སྤྱིར་བཏང་ད་ང་ཚོ་སེམས་ཤུགས་ཆག་འགྲོ་ཡ་སེམས་ཤུགས་ཆག་ཡ་གཅིག་འདི་འདྲ་ཞིག་ཆགས་ཡོང་གི་འདུག་སོ་སོ་གིས་ཡག་པོ་བྱས་པ་ཚང་མ་ལ་བསྔགས་བརྗོད་བྱས་རྗེས་སུ་ཡི་རང་བྱེད་མཁན་འདྲ་བོ་སུ་གང་ཅིག་མེད་པ་ཡིན་ན། དེ་གི་སེམས་ཤུགས་ཆག་ཡ་ཅིག་དང་དེ་གི་ན་ཚ་ཟིན་ཡ་གི་རྐྱེན་ཅིག་དེ་གི་བྱེད་ཀྱི་ཡོད་འདུག་ད་ང་ཚོ་སྤྲང་པོ་དང་མི་སྐྱོ་པོ་དེ་འདྲ་སྐྱོ་པོ་དེ་ཚོ་ལ་ཡིན་ན་ཡང་ཁོ་ཚོ་ལ་ཅིག་དངོས་གནས་རྣམ་འགྱུར་ཡག་པོ་བསྟན་ཅིག་དུ་བ་སྦྱིན་པ་འདྲ་སྤྲད་དུས་ཙམ་ནས་གུས་ཞབས་བྱས་ནས་སྤྲད་ན་ཁོ་ཚོ་ཞེ་པོ་དགའ་གི་འདུག་ཞེ་པོ་དགའ་གི་ཡོད་རེད་ད་དེ། དངུལ་སྤྲད་པ་དེ་ལས་ང་ཚོ་ཕར་མཐོང་བཞག་དེ་ལས་རིན་ཐང་བཞག་སོང་ན་མི་དེ་མང་དགའ་གི་ཡོད་རེད། ད་ང་ཚོ་སྤྱིར་བཏང་གི་དགེ་བའི་ལས་དེ་ཚོ་སྒྲུབ་པའི་སྐབས་ལ་ཅིག་དེ་བྱེད་སྟངས་དེ་ཨ་བོ་རང་གི་རང་ཐག་རང་གཅོད་རེད་བ། རང་ཐག་རང་གཅོད་སོ་སོ་གཅིག་པུ་སྒྲུབ་བསམ་པའི་དེ་ནི་བསམ་བློ་དེ་ཤུགས་ཆེན་པོ་འཁྱེར་དགོས་དགོས་ས་རེད་བ། ང་ཚོ་མང་པོ་ཅིག་མཉམ་དུ་མཉམ་དུ་སྤྱི་ཕན་འགྲིག་བྱས་ནས་བྱེད་དགོས་ཞིག་འདུག་བ། དེ་ཞེ་དྲག་ནུས་པ་ཆེན་པོ་གང་ཐོན་དགོས་ས་མ་རེད། བཀའ་གདམས་ཕུག་ནོར་10་ནང་གི་བསྟོད་པ་རྣམ་བཞི་ཡོད་རེད་བ། བསྟོད་པ་རྣམ་བཞི་ནི་ད་བློ་ཕུགས་ཆོས་ལ་གཏོད། ཆོས་ཕུགས་སྤྲང་ལ་གཏོད། སྤྲང་ཕུགས་ཤི་ལ་གཏོད། ཤི་ཕུགས་གྲོག་པོ་ཁུང་བུར་གཏོད་གསུང་གི་འདུག་རེད་བ། ནད་གཡོག་འགྲོ་ཡ་དང་ནད་པ་ལ་ཞབས་ཏོག་བྱེད་ཡ་དེ་ཚེ་སྒྲུབ་མ་ཡིན་པའི་རྒྱུ་མཚན་ཁོ་ན་བཤད་ཐུབ་ཀྱི་མ་རེད་བ། ཕ་གི་ལ་དེ་འདྲའི་གི་ལུས་ཀྱི་ཆ་ཤས་སྦྱིན་པ་བཏང་ཡ་གི་ཅིག་གཏོང་སེར་སྣ་མེད་པ་དང་ཁོ་གཏོང་སེམས་རླབས་ཆེན་པོ་ཀུན་སློང་རླབས་ཆེན་པོ་ཅིག་ཡོད་ན་ལྟ་ཡ་ཡོད་རེད་ད་དེ། ཕར་ཕྱོགས་ལ་ཞེ་པོ་ཞེ་པོ་ཕན་དགོས་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། ཕར་ཕྱོགས་ཀྱི་ཞེ་པོ་ཞེ་པོ་བྱེད་མཁན་སྦྱིན་དགོས་ཀྱི་མ་རེད། ཆེན་པོ་ལ་གོ་གི་འདུག་གོ་འདུག་འོ་ད་འགྲིག་ཤག་ང་ཚོ་འདི་ནས་ཡ་ཏོག་ཙམ་ཡ་འཛུལ་ཐུབ་མ་ཐུབ་ཞིག་འདུག་ད་འགྲིག་ཤག་ད་ཁྱེད་ཚོ་སོ་སོ་སོ་ཚོ་དོན་ངན་ཡོད་ན་དོན་བྱས་ན་འགྲིག་གི་རེད། རེད་བ། ཨིན་ཇི་དེ་ཚོ་ཡིན་ན་དེ་འདྲའི་དོན་དགའ་པོ་ཡོད་རེད། ད་ང་ཚོ་ཁ་སང་ག་པར་སླེབས་རེད། ཁ་སང་དེ་ག་པར་བཞག་ཤག་ད་དེ་རིང་ང་ཚོ་ཤེས་བཞིན་གྱི་ལེའུ་དུ་མ་བྱས། དབང་པོར་གྱུར་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་བྱེད། འོ་འདི་རེད་ཤག་ད་རྒྱུན་ལྡན་ནས་ང་ཚོ་ཡ་རབས་སྤྱོད་བཟང་བྱས་ནས་ཁོ་སྙོམ་ཆུང་བྱས་རུང་རེད་འདུག་བ། དེ་ཅིག་མི་ཚོགས་དཀྱིལ་ལ་ཕྱིན་པ་ཡིན་ན་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད་ད། གང་ཐུབ་ཅི་ཐུབ་ཁོ་དམན་ས་འདྲ་བོ་ཞིག་བཟུང་ནས་རེད་བ། ཨ་ནི་ཕར་ཕྱོགས་ཀྱི་གཡས་གཡོན་གྱི་ད་མི་མང་པོ་ཅིག་ལ་ད་སྙིང་རྗེ། ང་ཚོ་ད་རྒྱ་གར་ཡིན་ད་མི་འབོར་ཆེན་པོ་ཡིན་དུས། ལ། མ་རེད། དེ་རྗེས་ལ་བྱེད་ཀྱི་འདུག་ད། འདི་ག་རེ་ཟེར། མི་ཚོགས་ཆེན་པོ་ཡིན་དུས་ད་སྙིང་རྗེ། ཡར་མར་འགྲོ་སྐྱོད་བྱེད་ཡ་དེ་ཚོ་ལ་དཀའ་ལས་ཞེ་པོ་འདུག་ད་དེ་ཚོ་བྱེད་ས་དེ་འདྲ་དུས་ནི། དེ་འདྲའི་སྐབས་ལ་སོ་སོ་གི་གོ་སྐབས་ལེན་ནས་ནི། ང་ཚོ་དྲན་ཤེས་བག་ཡོད་བསྟེན་ནས་རེད་བ། ཁོང་ཚོ་ལ་རོགས་པ་བྱེད་ཡ་འདྲ་པོ། ཁ་ཤས་དེ་སྤུ་གུ་ར་ཅིག་ཁྱེར་ཅ་ལག་ར་དེ་མགོ་སྒང་ལ་བཞག་རྒྱབ་ལ་ཁྱེར་དེ་འདྲ་བྱས་ནས་དེ་ཚོ་ལ་ཡར་ཅ་ལག་ཡར་མར་སྤྲད་ཡ་དང་དེ་ཚོ་ལ་རོགས་པ་བྱེད་ཡ་དང་ཁ་ཤས་དེ་ཁ་ཐུག་ལ་ང་ཚོ་ལ་ཅིག་གི་དགེ་བ་བསག་ཡ་གི་གོ་སྐབས་མང་པོ་ཞིག་དེ་འདྲ་ལ་ལེན་ཡ་འདུག་བ། ད་དེ་འདྲ་བོ་གནང་དགོས་ས་རེད་བ། ད་དེ་ནས་མར་ང་ཚོ་གཞན་གྱིས་ད་སོ་སོ་ལ་མི་ཕན་སེམས་བྱས་ནས་ཅིག་དེ་བ་ལབ་མཁན་བྱུང་ན། དེ་ཚོ་ལ་ཨ་ནི་ག་འདྲ་བྱ་དགོས་རེད། ད་ང་ཚོ་གི་ཡ་ལན་འདྲ་པོ་ག་འདྲ་བྱ་དགོས་རེད། དེ་བྱེད་སྟངས་དེ་གསུང་གི་འདུག་བ། གཞན་ལ་གཞེན་བསྐུལ་ལྡན་གྱིས་ཤིག་མ་བཅོས་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་སློབ་མར་གྱུར། དེ་ནས་གསུང་གི་འདུག་བ། ད་གང་ཟག་ཁ་ཤས་མི་སོ་སོའི་བསམ་པ་བཟང་པོ་བྱས་ནས་ཡ་ཅིག་གཞན་ལ་ཡ་ཁོ་ཕན་ཐོགས་ཡོད་པའི་ཨ་ནི་དགེ་བའི་སྐུལ་མ་དེ་འདྲས་བྱས་ལ་ཁོ་མཁས་པ་ཡོད་མཁན་དེ་འདྲས་ཀྱིས་སོ་སོ་གི་གླ་ཆ་ཅིག་གནང་རོགས་བྱས་ཟེར་ཕར་རེ་བ་མ་བཅོལ་ན་ཡང་མི་གིས་ཚུར་ཁོ་ཕན་སེམས་བྱས་ནས་ཨ་ནི་ཁྱེད་རང་ལ་ཚུར་ཅིག་ཨ་ནི་གླ་ཆ་འདྲ་པོ་ཅིག་དང་བསམ་ཚུལ་འདྲ་པོ་བཤད་སོང་ན་ད་དེ་ལས་ཨ་ནི་ཁྱེད་རང་གི་ཕར་ཡ་ལན་འདྲ་པོ་ག་རེ་བྱེད་དགོས་རེད་ཟེར་ན། ད་སྟབས་ཉེས་ན་ང་ཚོ་འདི་ཡོང་གི་རེད་ད། ག་རེ་ཟ། མགོ་རྣ་ལ་སོགས་པའི་དེ་ལྟུང་བཤགས་འདྲ་པོ་དང་། དེ་ནས་མི་སྒེར་ལས་ག་ཡིན་ན། སྒོ་ཕྱུགས་ཀྱི་ལྷག་མ་ནང་ལ་འདི་ཡོད་རེད་བ། ང་ཚོ་ག་ཡིན་ན། ཁྱིམ་པ་སུམ་ཅུ་གི་ལྷག་མ་བྱས་དེ་ག་ཡིན་ན་དེ་དུ་མ་བྱས་ནས། དགེ་རུང་སྡིག་རུང་བདག་ལ་མ་སྨྲ་ཞིག་ཟེར་ལབ་ཀྱི་རེད་བ། ངས་བྱས་དེ་ཡག་པོ་ཡིན་ན་འདྲ་སྡུག་ཅག་ཡིན་ན་འདྲ་ང་ལ་ཇུས་གཏོགས་བྱེད་མ་ཡོང་ཟེར་བ། ད་དེ་འདྲ་བྱས་ནས་ཁོ་ཉོན་མོངས་ཀྱི་ཡང་ལམ་སང་ནས་ཅིག་ ཁོ་ང་ལ་བྱེད་འདོད་མེད་ཚེ་བྱེད་འདོད་བྱེད་དགོས་འདུག་ཟེར་ནས་གནས་ཚུལ་སྡུག་ས་ཅིག་ནས་བསམ་བློ་བཏང་ནས་ཕར་ལན་ཡ་ལན་སྡུག་ཅག་དེ་འདྲ་སྤྲད་ཤོག་གི་འདུག་བ། ད་དེ་འདྲ་མ་བྱས་པ་བྱས་ནས་གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་སློབ་མར་གྱུར། རེད་བ། ད་ཁོ་རང་གི་མི་ཕན་པའི་ཀུན་སློང་བཟང་པོ་འཁྱེར་ནས་ཤ་ཚ་བྱས་ནས་ང་ལ་ཁོས་གི་དཔེ་གླ་ཆ་རྒྱག་གི་འདུག་དཔེ་ཡག་པོ་རེད་བསམ་ནས་ཨ་ནི་སོ་སོ་ལ་གཞེན་སྐུལ་བྱེད་མཁན་གྱི་གང་ཟག་གཞན་དེ་ལ་ཨ་ནི་གུས་ཞབས་བྱས། རེད་བ། ཁོ་རང་གི་ཕན་པའི་ངག་དེ་ཨ་ནི་སྤྱི་བོར་བླངས་བྱས་ཏེ་ཟེར་བ། རེད་བ། གཙུག་ཏུ་བཀུར་ནས་ཨ་ནི་དཔེ་རྩ་ཆེན་པོ་རེད། ཁོ་རང་གིས་ད་ང་ལ་བསླབ་བྱ་རྒྱག་ཡ་དེ་བསམ་ནས་ཚུར་དང་དུ་བླངས། རེད་བ། ད་དེ་འདྲ་བྱས་ནས་རྒྱུན་གཏན་ནས་ད་གླ་ཆ་རྒྱག་མཁན་སུ་བྱུང་བ་ཡིན་ན་ཡང་རེད་བ། ད་ཁོ་ང་རྒྱལ་མེད་པ་བྱས་ནས་གླ་ཆ་རྒྱག་མཁན་གྱི་སེམས་ཅན་གཞན་ཚང་གང་ཟག་གཞན་ཚང་མ་གི་ཨ་ནི་ཁོ་ཕ་གི་ལ་ད་སློབ་མ་ཟེར་ན་དགེ་ཕྲུག་རེད་བ། ཁོ་དགེ་ཕྲུག་འདྲ་པོ་ཅིག་ཕར་གྱུར་པ་བྱེད་དགོས་རེད། དུས་རྟག་ཏུ་རེད་ད། རྟག་ཏུ་ཀུན་གྱི་སློབ་མར་གྱུར། ད་ཁ་ཤས་སོ་སོ་ལ་ལེགས་པར་སྨྲས་པ། སོ་སོ་ལ་དཔེ་བསམ་པ་བཟང་པོའི་ཐོག་ནས་གླ་ཆ་རྒྱག་མཁན་ཚང་མ་གི་ཨ་ནི་དེ་དཔེ་སློབ་མ་ནང་བཞིན་དགེ་ཕྲུག་འདྲ་པོ་ཅིག་ཕར་ཨ་ནི་གྱུར་པ་ཅིག་བྱེད་དགོས་རེད་གསུང་གི་འདུག་བ། ད་དེ་ཚོ་རྒྱུ་མཚན་ལྡན་པ་ཡག་པོ་འདུག་བ། ད་ང་ཚོ་ཏོག་ཙམ་ཁོ་དེ་བྱེད་མ་ཐུབ་ཡ་དེ་ཚུར་ཤོག་ལ་ང་རང་ཚོ་ང་རྒྱལ་དེ་གི་བྱེད་ཀྱི་འདུག་བ། ང་རྒྱལ་གྱི་བྱེད་ཀྱི་འདུག་བ། ད་བདེན་པ་སྨྲ་བ་ལ་ག་འདྲ་ཞིག་བྱ་དགོས་རེད། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། ད་མི་གཅིག་ག་རེ་ཟེར་དགོས་རེད། དྲང་པོ་དྲང་བཞག་དང་རྒྱུ་མཚན་ལྡན་པའི་སྐད་ཆ་སུས་ཀྱིས་སྨྲ་གི་འདུག་ན་ད་དེ་ལ་ཨ་ནི་དཔེ་ཡག་པོ་རེད་ཟེར་ནས་ཨ་ནི་ཁོས་ཀྱི་ཁོའི་ཕྱོགས་ལ་ཕར་ཨ་ནི་རྒྱབ་སྐྱོར་བྱས་ནས་ཡག་པོ་རེད་ཟེར་ནས་ཨ་ནི་ངག་ནས་ཀྱང་ལབ་དགོས་ཀྱི་རེད། རེད་བ། ཁ་བཙུམ་མ་བསྡད་པ་བྱས་ནས་འདི་ཚོ་གནད་འགག་ཡིན་ས་རེད་བ། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། ད་མི་གཅིག་ཕྱག་མཆོད་འབུལ་བྱེད་པ་ལ་སོགས་པ་དང་གཅིག་ཕྱག་འཚལ་སྐོར་སྦྱོང་བྱེད་པ་ལ་སོགས་པ་དང་ཐ་ན་མ་ཎི་གཅིག་ཚིག་གཅིག་བགྲང་གི་འདུག་ན་ཡང་དཔེ་ཡག་པོ་རེད་ཟེར་ནས་ཨ་ནི་བསྔགས་བརྗོད་བྱས་རེད་བ། བསྔགས་བརྗོད་བྱས་ནས་ཨ་ནི་བསོད་ནམས་བྱེད་མཁན་གང་ཟག་དེ་ཚོ་ཁོ་རང་ཚོ་དཔེ་ཅིག་དགའ་བ་སྐྱེ་དགོས་པ་ཞིག་བཟོ་དགོས་རེད་ཟེར་བ། ཨོ་ང་དེ་བྱས་ཏེ་ངས་ཡག་པོ་བྱེད་དགོས་ས་རེད། སྤྱིར་བཏང་ད་ང་ཚོ་སེམས་ཤུགས་ཆག་འགྲོ་ཡ་སེམས་ཤུགས་ཆག་ཡ་གཅིག་དེ་འདྲ་ཞིག་ཆགས་ཡོང་གི་འདུག་སོ་སོ་གིས་ཡག་པོ་བྱས་པ་ཚང་མ་ལ་བསྔགས་བརྗོད་བྱས་རྗེས་སུ་ཡི་རང་བྱེད་མཁན་འདྲ་བོ་སུ་གང་ཅིག་མེད་པ་ཡིན་ན། དེ་གི་སེམས་ཤུགས་ཆག་ཡ་ཅིག་དང་དེ་གི་ན་ཚ་ཟིན་ཡ་གི་རྐྱེན་ཅིག་དེ་གི་བྱེད་ཀྱི་ཡོད་འདུག་འདི་རེད་ཤག་འོང་། དེ་བྱེད་དུས་ང་ཚོ་སེམས་དེ་ལ་ཁོ་ལས་དང་པོ་པའི་སེམས་ཡོངས་སུ་བཙལ་ཏེ་འདི་ཁོ་ཅིག་ཁོ་ལ་ཕྱོགས་མང་པོ་ནས་ཁོ་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་དང་ཁོ་ཡ་སྐྱོང་མཁན་འདྲ་པོ་ཅིག་ཕ་གི་ལ་སྙིང་སྟོབས་སྐྱེ་ཡ་དང་། རེད་བ། མུ་མཐུད་ནས་ཡག་པོ་བྱེད་ཡ་དེ་ཚོ་ལ་གཞན་གྱིས་རྗེས་སུ་ཡི་རང་བྱེད་པ་དང་བསྔགས་བརྗོད་འདྲ་པོ་ག་ཚད་བྱས་སོང་ན་མ་འོངས་པ་སོ་སོ་ག་རེ་ཟེར་ཡང་ཚུལ་མཐུན་བྱེད་ཡ་དང་། རེད་བ། ད་སྤྱིར་བཏང་ང་ཚོས་ཁོ་གཏམ་ཟེར་དུ་དགོས་ཀྱི་མ་རེད་དེ། ཡིན་ན་ཡང་ཅིག་སོ་སོ་ལ་བསྔགས་བརྗོད་བྱེད་པའི་གཏམ་ཅིག་ཐོས་སོང་ན་ཡང་ཅིག་དེ་ཡང་ཁོ་རང་གནད་འགག་ཅིག་འདུག་འདུག་བ། ཅིག་འདུག་འདུག་བ་རེད་བ། ད་དེ་འདྲ་བྱས་ནས་ཁོ་གཞན་ནི་དགེ་བའི་བྱ་བ་ལ་ཁོ་ཕ་གི་ལ་མུ་མཐུད་ནས་བརྩོན་ཡ་དེ་འདྲ་གི་འགྱུར་འགྲོ་གི་ཡོད་དུས་བསྔགས་བརྗོད་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་བ། གསར་པ་དེ་ནི་མི་དཔེ་ཆ་ཡག་པོ་སྐྱོར་ན་ཁྱོད་དཔེ་ཆ་ཡག་པོ་སྐྱོར་དགོས་དཔེ་ཡག་པོ་རེད་ད། ཁོ་ལབ་དེ་ན། ཨོ་ད་དེ་ངས་ཅིག་བྱས་བསྡད་ཡ་དེ་དངོས་གནས་མི་མང་པོ་གིས་ཡག་པོ་རེད་ལབ་གི་འདུག་ངས་དེ་བྱས་དེ་ཡག་པོ་ཅིག་ཆགས་བསྡད་ཡོད་ས་རེད། འགྲིག་གི་ཡོད་ས་རེད། ཡག་པོ་རེད་བསམ་ནས་ཁོ་རང་ཡང་ཏོག་ཙམ་སྤོབས་པ་སྐྱེ་ཡ་ཆགས་ཀྱི་ཡོད་རེད། ད་དེ་ནས་ད་ཡོན་ཏན་བརྗོད་པའི་ཚེ་ག་འདྲ་ག་རེ་བྱེད་དགོས། ད་ཡོན་ཏན་བརྗོད་པ་དེ་ལ་དེ་ནས་རང་གི་ངོས་ནས་གཞན་ལ་ཡོན་ཏན་བརྗོད་པ། རེད་བ། ད་གཞན་གྱིས་གཞན་ལ་གང་ཟག་གསུམ་པ་འདྲ་བོ་ཅིག་ཨ་ནི་བྱེད་ད་རེད་བ། རང་གི་ངོས་ནས་བཀྲ་ཤིས་ཀྱི་ཡོན་ཏན་བརྗོད་པ། བཀྲ་ཤིས་ཀྱིས་དོན་གྲུབ་ཀྱི་ཡོན་ཏན་བརྗོད་པ། རེད་བ། ད་ཨ་ནི་བཀྲ་ཤིས་དང་དོན་གྲུབ་དང་གང་ཟག་གཞན་གྱིས་སོ་སོ་ལ་ཡོན་ཏན་བརྗོད་པ། ད་དེ་གསུམ་གང་རུང་ན་སྐོར་ར་རྒྱག་གི་རེད་བ། གང་ཟག་དང་པོ། གང་ཟག་གཉིས་པ། གང་ཟག་གསུམ་པ། དེ་གསུམ་ཕན་ཚུན་སྐོར་ར་རྒྱག་བསྡད་ཀྱི་རེད་བ། ད་སོ་སོའི་ངོས་ནས་གཞན་གྱི་ཡོན་ཏན་ག་ཡིན་ན་བརྗོད་ཡ་དེ་ད་སྤྱིར་བཏང་ནས་ག་རེ་ཞིག་བརྗོད་དགོས་ཟེར་ན། ཡོན་ཏན་ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། འོ་དེ་མི་འདྲ། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ད་ཁ་གསག་དང་ཡོ་ལོང་ལ་སོགས་པ་དེ་འདྲའི་ཅིག་ཡང་ཕར་ཕྱོགས་ལ་ཅིག་ང་ཚོ་སྤྲེལ་ལད་འདྲ་བོ་བྱེད་ཀྱི་འདུག་བསམ་པའི་དེ་འདྲའི་གི་ཅིག་འགྱུར་འགྲོ་ཡ་གི་ཉེན་ཁ་ཡོད་དུས་གཞན་གྱི་ཡོན་ཏན་དེ་ལྐོག་ཏུ་བརྗོད་དགོས་རེད་ཟེར་བ། སོ་སོའི་ངོས་ནས་གཞན་གྱི་ཡོན་ཏན་བརྗོད་པའི་ཚེ་ལྐོག་ཏུ་བརྗོད་ན་ཡག་པོ་ཡོད་གསུང་གི་ཡོད་རེད་བ། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། ད་བཀྲ་ཤིས་འདྲ་པོ་གཅིག་གིས་དོན་གྲུབ་ཀྱི་ཡོན་ཏན་བརྗོད་བསྡད་ཀྱི་འདུག་ན་རྗེས་སུ་བརྗོད། འོ་དེ་དེ་བཞིན་ནོ། དཔེ་ཡག་པོ་རེད་ད་ཟེར་བ། ད་དེ་ཁོ་དེ་དོན་གྲུབ་ཁོ་ཁྱོད་ཡོན་ཏན་བརྗོད་ག་བྱེད་མ་གཏོགས་ཁྱོད་དེ་ཚོ་ཁོ་མགོ་ལོག་བཙལ་ཚོ་མཐོང་གོ་མ་རེད། མི་ཆོ་ཡོད་མ་རེད་ད་ཟེར་ནས་ང་ཚོ་ལམ་སང་དེ་ཁོ་དེ་ག་རེ་ཟ། རྗེས་སུ་ཡི་རང་མ་བྱས་ནས་བསྔགས་བརྗོད་མ་བྱས་ནས་དེ་ཁོའི་ཡོན་ཏན་བརྗོད་པ་དེ་དོན་མེད་བཟོ་ཡ་དང་རེད་བ། ཕར་ཕྱོགས་ཀྱི་མཚང་འབྲུ་ནས་ཨ་ནི་མིང་ཅན་ངན་པ་དེ་ཁ་ཐུག་དེ་ལ་ཡོན་ཏན་བརྗོད་ས་ཁ་ཐུག་དེ་ལ་ཁོ་མིང་ཅན་ངན་པ་ཅིག་བྲིས་ཡོད་ནས་མི་ལ་ཡ་དེ་ག་རེ་ཟ་མགོ་སྐྱ་མེད་མཁན་བཟོ་ཡ་དེ་འདྲ་བྱེད་དགོས་རེད་བ། འོ་ད་དེ་འདྲ་ཡིན་དུས་ཡོན་ཏན་བརྗོད་ན་རྗེས་སུ་བརྗོད། ད་རྗེས་སུ་བརྗོད་པ་ཟེར་དུས་དེ་དེ་བཞིན་ནོ་ཟེར་དུས་ཙམ་པ་ནས། ད་བཀྲ་ཤིས་ཀྱི་དོན་གྲུབ་ཀྱི་ཡོན་ཏན་བརྗོད་པ་དེ། ཨོ་ད་ཁྱེད་རང་གིས་བརྗོད་པ་ནང་བཞིན་ད་ག་རང་ཁོ་ལ་ཡོན་ཏན་དེ་ཡོད་རེད་ཟེར་བ། དཔེ་ཡག་པོ་རེད། ཁྱོད་རང་བདེན་པ་རེད་ད་ཟེར་ནས་ཁོ་ལ་རྒྱབ་སྐྱོར་བྱ་དགོས་རེད། རང་གི་ཡོན་ཏན་བརྗོད་ན་དེ་ཡོན་ཏན་ཤེས་པར་རིག་པར་བྱ། ད་དེ་ཚོ་དཔེ་ཡག་པོ་འདུག་ཨ། ད་གཞན་གྱིས་སོ་སོ་གི་ཡོན་ཏན་དེ་འདྲ་བརྗོད་ཡོང་གི་འདུག་ན། དེ་ལ་སོ་སོ་ངོས་ལྟ་སྟངས་འདྲ་པོ་ག་འདྲ་བྱེད་དགོས་རེད་ཟེར་ན། ད་ཁོས་བརྗོད་ཡོང་གི་ཡོན་ཏན་དེ་སོ་སོ་ལ་ཡོད་མེད། རེད་བ། ཡོད་དང་མེད་ཨ་ནི་ཁོ་བརྟག་པ་བྱས་ནས་ཤེས་ནས་ཨ་ནི་རིག་པར་བྱ། ནས་སོ་སོ་ལ་ཡོན་ཏན་ཡོད་པ་ཅིག་ཁོས་བརྗོད་ཡོང་གི་འདུག་ན། ཨོ་ད་དངོས་གནས་དྲང་གནས་ཁོས་ཀྱི་བློ་གཟུ་བོར་གནས་ནས་མི་ཡོན་ཏན་བརྗོད་ཡོང་འདུག་ཕར་ཕྱོགས་ཡོན་ཏན་བརྗོད་མཁན་མི་དེ་དཔེ་ཡག་པོ་རེད་བསམ་ནས་རེད་བ། ཁོས་ཀྱི་ཡོན་ཏན་བརྗོད་པ་དེ་ཁོ་རང་གི་ཡོན་ཏན་ཡག་པོ་ཅིག་ཡིན་པ་དེ་ངོས་འཛིན་བྱས་ནས་ཁོ་ལ་ཕར་བསྔགས་བརྗོད་བྱེད་དགོས་པ། སོ་སོ་ཚོ་དེ་ག་རེ་ཟེར་ང་ལ་ཡོན་ཏན་བརྗོད་འདུག་ད་ང་ཡག་པོ་ཅིག་ཆགས་སྡོད་ས་རེད་བསམ་ནས་ཡང་ང་ཚོ་སེམས་དེ་སྡུག་ཅག་ཡོད་རེད་བ། རང་སྣང་དག་ནས་ཡང་ཅིག་ང་རྒྱལ་སྐྱེ་ཡག་འདྲ་པོ་དང་རེད་བ། ཡང་སྦོ་སྦོ་བྱེད་ཡག་དེ་འདྲ་ཡོང་གི་ཡོད་བ། བྱས་ཙང་ད་དེ་འདྲ་མ་ཡིན་པ་བྱས་ནས། ད་སོ་སོ་ལ་ཡོན་ཏན་ཕར་ཕྱོགས་ཀྱིས་བརྗོད་པ་དེ་ཡོན་ཏན་མེད་མཁན་ཅིག་བརྗོད་ན་ཡང་ད་ཁོ་རང་ཡོན་ཏན་བརྗོད་དེ་ཡག་པོ་རེད། ཁོ་རང་ཡོན་ཏན་རེད། ད་ང་ལ་ད་ཡོན་ཏན་འདི་འདྲ་དངོས་གནས་དོན་དངོས་ལ་ད་ང་རང་ཧ་གོ་གི་ཡོད། འདི་འདྲ་ཅིག་ཡོད་མ་རེད་ཟེར་བ། ཡོད་མ་རེད། ད་ཡིན་ན་མི་ཁོ་བརྗོད་ནས་ཁོ་རང་ཡག་པོ་རེད་ཟེར་བ། ང་ལ་ད་དོན་དངོས་ལ་ང་ལ་ཡོན་ཏན་འདི་འདྲ་མི་འདུག་ཁོ་རང་བརྗོད་པ་ཙམ་གྱིས་མི་ཡག་པོ་རེད་བསམ་ནས་ཕར་ཕྱོགས་ཀྱི་ཡོན་ཏན་དེ་ཡ་ང་ཚོ་རྗེས་སུ་ཡི་རང་བྱས་ནས་ཁོ་ཡ་ཆེ་མཐོང་ཡ་ཁོ་ལ་སྤྲད་དགོས་ཀྱི་འདུག་སོ་སོ་ལ་མ་སྤྲད་པ་བྱས། ད་དེ་ཚོ་དཔེ་འདི་ནི་དེ་རེད་འདུག་ང་ཚོ་རྒྱུན་ལྡན་ནས་ཁོ་ཉིན་རེ་གི་འཚོ་བ་ནང་ལ་མ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་འདི་ནི་མ་ཅིག་དཔེ་ག་རེ་ཟེར་དགོས་ད། ང་ཚོ་བསམ་བློ་བཏང་སྟངས་འདྲ་པོ་དེ་ཁོ་དམར་ཁྲིད་འདྲ་པོ་ཞིག་གནང་ཡོང་གི་འདུག་དམར་ཁྲིད། ལམ་རིམ་ལ་ཡང་ང་ཚོ་དེ་ཉམས་ཁྲིད་དང་དམར་ཁྲིད་དང་ཟེར་དེ་འདུག་དམར་ཁྲིད་ཟེར་གནང་ཡོང་གི་འདུག་ཁོ་དམར་རྗེན་ཁོ་རང་བཏོན་ནས་ཡང་གསུང་གི་འདུག་ད། ད་སེམས་ཅན་གཞན་ནི་ཅིག་ཕར་དགའ་དགོས་ཡག་གི་ང་ཚོ་ཅིག་བྱ་བ་ཅིག་བྱས་བསྡད་ཀྱི་ཡིན་ན། ད་དེ་ལས་དཔེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་རེད་ད་ཟེར་བ། ད་སྤྱིར་བཏང་ང་ཚོ་བོད་པའི་ཁ་རྒྱུན་ལས་འདི་ཡོང་གི་འདུག་སེམས་ཅན་དགའ་ན་དགེ་བ་ཡིན་ཟེར་གི་རེད། ད་སེམས་ཅན་དགའ་ན་དགེ་བ་རེད། ཕ་མ་དགའ་ན་ཡང་དགེ་རེད་ཟེར་གི་རེད་བ། སེམས་ཅན་དགའ་བ་བྱས་པ་ཙམ་གྱིས་དགེ་བ་བསགས་པ་རེད། ད་འདི་དགེ་བ་རེད། འདི་གོ་རྒྱུ་ཆེན་པོ་འདུག་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱ་ནང་ཚུར་འཁྱེར་ཡོང་ན་འདི་གོ་རྒྱུ་ཆེན་པོ་འདུག་བ། ད་སོ་སོ་ལ་དྲིན་ཅན་ཕ་མ་ཨ་ནི་དགའ་བ་ཅིག་བྱས་པ་ཡིན་ན་ད་དགེ་བ་ཉིས་བརྩེགས་ཡོད་རེད་ཟེར་གི་རེད་ད། རེད་བ། སྤྱིར་བཏང་སེམས་ཅན་དགའ་བ་བྱེད་པ་ཙམ་མ་ཡིན་པར་ཕ་མ་དགའ་བ་བྱས་ན་དགེ་བ་ཉིས་བརྩེགས་སུམ་བརྩེགས་ཡོད་ཟེར། ཕ་མ་དགའ་ན་ཡང་དགེ་རེད་གསུང་གི་ཡོད་རེད་བ། ད་ང་ཚོ་བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་ད་ང་ཚོ་ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་མ་བརྒྱབ་ན་མ་གཏོགས་རེད་བ། བརྩོན་པ་ག་རེ་ཞིག་བསྟེན་པ་ཡིན་ན་བརྩོན་པ་ཐམས་ཅད་ཨ་ནི་སེམས་ཅན་གཞན་དགའ་བ་ཁོ་སེམས་ཅན་གཞན་མགུ་ཡ་དང་སེམས་ཅན་གཞན་ཨ་ནི་དགའ་ཡི་ཕྱིར་བྱས་པ་ཤ་སྟག་ཡིན་གསུང་གི་ཡོད་རེད་བ། བརྩོན་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིན་ཆེན་ཉོ་ན་དཀོན། དེ་ལྟས་གཞན་གཅེས་ཡོན་ཏན་གྱི། དགའ་ཡི་བདེ་བ་སྤྱད་པར་བྱ། བདག་ལ་འདི་གོད་ཡོང་མེད་ལ། འདིར་གོང་རེད་ཤག་གོད་རེད་ཤག་གོད་རེད་ཤག་རྗེས་འཇུག་ད་རེད་བ། འོ་ད་དེ་ཡིན་དགོས་འདུག་གོད་ཆག་གོད་དེ་རུང་། བདག་ལ་འདི་ནང་ལ་གཅིག་བྱས་ཤིང་། བདག་ལ་འདི་གོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། འོ་ད་དེ་འདྲ་རེད་འདུག་བ། ད་ཚུར་རྡོག་རྡོག་བྱས་པས་ན་ང་ཚོ་མིག་དཔེ་ལྟ་ས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་བལྟ་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་ཨ་ནི་བརྩོན་པ་ཐམས་ཅད་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་དགའ་ཡག་གི་ཨ་ནི་དོན་དག་ཤ་སྟག་ལ་དམིགས་ནས་ཨ་ནི་གནང་གི་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་སེམས་ཅན་གཞན་དགའ་བ་བྱེད་པའི་ཨ་ནི་བྱ་བ་བྱེད་པ་དེ་བྱ་བ་བྱེད་པ་དེ་ད་ང་ཚོ་ཅིག་རིན་པ་ག་ཚད་སྤྲད་ནས་ཨ་ནི་ཅིག་ག་རེ་ཡིན་ན་ཅིག་ཕ་གི་ལ་ཉོ་ས་ཕྱིན་པ་ཡིན་ན་ཡང་དེ་ཉོ་རྒྱུ་རག་པ་དེ་དཀོན་པོ་རེད་ཟེར་བ། དེ་ཉོ་རྒྱུ་རག་ཕྱི་ལོགས་ནས་ཅིག་ཉོ་ཡ་དང་དེ་ཅིག་དངུལ་དང་དེ་ནས་ཅིག་ཕ་གི་ལ་མི་མང་པོ་ཚོ་སྐད་ཆ་རུ་བྱས་ནས་དེ་ནས་ཚུར་སེམས་ཅན་གཞན་མགུ་བ་བྱེད་པའི་ལས་ཀ་དེ་རེད་བ། ད་ཕན་སེམས་ནས་ཡོང་དགོས་པ་ཅིག་རེད་མ་གཏོགས་ཉོ་ཡ་གང་མེད་པ་ཟེར་བ། འོ་དེ། དེ་ནི་རིན་གྱིས་ཉོ་ན་དཀོན་པ་ཡིན་དུས་རིན་ཞེ་པོ་ཞིག་སྤྲད་ནས་ཉོ་རྒྱུ་ཡོད་ན་ཡང་དེ་དངོས་གནས་ཉོ་འོས་པ་ཅིག་དང་། དེ་ནས་ཉོ་དགོས་ཡ་ཅིག་རེད་གསུང་གི་ཡོད་རེད་བ། དེ་ནི་རིན་གྱིས་ཉོ་ན་དཀོན། ད་ཐོད་པའི་ཚོམས་དང་འདྲ་པོ་རེད་ཅིག་འདུག་ཐོད་པའི་ཚོམས་ནང་ལ་དེ་ནས། དེ་ནས་མར་བྱས་ནས་ཐོད་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར་བྱས་དེ་ནས་མར་མཐའ་དེ་ལ་ནི་རང་གི་ཤེས་བྱ་དེ་ནི་ཉོ་བར་རིགས་ཟེར་བ། ཐོས་པའི་ཡོན་ཏན་དེ་ཚོ་ཕན་ཡོན་བསམ་ནས་ཨ་ནི་ཐོས་པ་དེ་སོ་སོའི་ལུས་ལས་ཨ་ནི་ཤ་དུམ་བུ་དུམ་བུ་མར་བཅད་ནས་དེ་ཕར་ཁོ་ཅིག་ཕ་གི་ཐོས་པ་དེ་ཚོ་ཨ་ནི་ཉོ་དགོས་ཀྱི་ཡོད་ན་ཡང་། བླང་དོར་གྱི་གནས་ཤེས་པའི་ཡོན་ཏན་དེ་ཚོ་ཉོ་དགོས་ཀྱི་ཡོད་ན། ཨ་ནི་སོ་སོའི་ལུས་ལས་ཤ་སྤྲད་ནས། ད་ང་ཚོ་ཅིག་ལུས་ལས་ནང་ལོགས་ནས་མཁལ་མ་འདྲ་པོ་དང་ལུས་ཀྱི་ཆ་ཤས་མིག་འདྲ་པོ་དེ་འདྲ་མར་བཏོན་ནས་དེ་ཚོ་བཙོངས་ནས་ཨ་ནི་ཚུར་ཉོས་ན་ཡང་ཨ་ནི་ཉོ་རིགས་ཀྱི་རེད་གསུང་གི་འདུག་ར། རང་གི་ཤེས་བྱ་དེ་ནི་ཉོ་བར་རིགས། ད་དེ་ནང་བཞིན་སེམས་ཅན་གཞན་མགུ་བར་བྱེད་པ་དང་སེམས་ཅན་གཞན་དགའ་བར་བྱེད་པའི་བྱ་བ་དེ་ཧ་ཅང་གི་བཟང་པོ། ཧ་ཅང་གི་ད་ཨ་ནི་ཁོ་ཕན་བདེ་འབྱུང་གནས་ཡིན་དུས་དེ་ཅིག་ཉོ་རྒྱུ་ཡོད་ན་ཡང་ཁོ་ཨ་ནི་ཉོ་འོས་པ་ཅིག་དང་། ཉོ་དགོས་ཡ་ཅིག་རེད་གསུང་དགོས་ས་རེད། དེ་ལྟས་གཞན་གཅེས་ཡོན་ཏན་གྱིས། དགའ་བའི་བདེ་བ་བསྐྱེད་པར་བྱ། དེ་ནས་ད་དེ་འདྲ་ཡིན་དུས་སེམས་ཅན་གཞན་གྱིས་བྱས་པའི་ཨ་ནི་ཡོན་ཏན་ཟེར་ཡ་དེ་ཁོ་བྱ་བ་ཡག་པོ་སྒྲུབ་བཞག་ཡ་རེད་བ། བྱ་བ་ཡག་པོ་སྒྲུབ་བཞག་ཡ་དེ་ཚོ་ལས་ཨ་ནི་ང་ཚོ་བྱ་བ་ཡག་པོ་བྱས་པ་དེ་མཐོང་སོང་ན། མཐོང་བ་དང་ཐོས་སོང་ན་ཨ་ནི་ཕྲག་དོག་མི་བྱེད་པ་བྱས་རེད་བ། ཕྲག་དོག་མི་དགའ་བའི་ཕྲག་དོག་མི་བྱེད་པ་བྱས་ནས་དགའ་བའི་བདེ་བ་བསྐྱེད་པར་བྱ་རེད་བ། སོ་སོ་གི་ཕ་གི་གཞན་གྱིས་ཡག་པོ་བྱས་པ་དེ་ལས་ཨ་ནི་ཕ་གི་མ་དགའ་བའི་ཨ་ནི་སྡང་སེམས་དང་ཕྲག་དོག་མ་བྱེད་པ་བྱས་ནས། དེར་གོ་སྐབས་ག་རེ་ཡོད་རེད་ཟེར་ན། སོ་སོ་དཔེ་ཡག་པོ་འདུག་ཁོ་ཚོ་ཡག་པོ་བྱེད་ཀྱི་འདུག་བསམ་ནས་ཨ་ནི་རང་ཉིད་ཨ་ནི་ཕ་གི་ཡིད་དགའ་བའི་རེད་བ། སེམས་སྐྱིད་པའི་ཨ་ནི་བདེ་བ་དེ་ལ་ལོངས་སྤྱོད་ཤོག་ཟེར་དགོས་ད་དེ་ཞིབ་གོ་རྒྱུ་འདུག་ད་དེ་བདེ་བ་དེ་ལོངས་མ་སྤྱོད་ནས་ཕྲག་དོག་བྱས་ནས་མ་དགའ་བ་བྱས་ན། ཕར་ཕྱོགས་མི་ཡག་པོ་ཆགས་ཏེ་ཡར་རྒྱས་འགྲོ་དགོས། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས། ད་འོག་ལ་བརྩོན་འགྲུས་ལེའུ་ནང་སླེབས་ཀྱི་རེད་བ། དེ་སྐྱོ་ངལ་ཀུན་སོར་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིན་སུ་ཞིག་སྒྱིད་ལུག་འགྱུར། མི་བདེ་ནས་བདེར་ཅི་ནས་ཅིར་འགྲོ་གི་ཡོད་རེད་ནི། ད་ང་ཚོས་དེ་ནས་བྱང་ཆུབ་སེམས་དཔའ་ལ་ཕྲག་དོག་བྱས་ནས་མ་ཡག་ག་རེ་ཟ་མ་དགའ་བ་བྱས་ན། བྱང་ཆུབ་སེམས་དཔའ་མར་ཟ་གི་མ་རེད་བ། རེད་བ། ད་སོ་སོ་དེ་སྡུག་གྱོང་འདྲ་ཞིག་རེད་མི་འདུག་བ། རེད་བ། དེ་རྣམ་དཔྱོད་མེད་པའི་ཨ་ནི་བྱོལ་ལོས་ཟེར་ན་ཡང་མི་འདུག་བྱབ་ཆུང་ཟེར་ན་ཡང་མི་འདུག་ཞེ་པོ་ཆགས་སོང་བ་རེད་བ། ད་སོ་སོའི་སེམས་མ་སྐྱིད་པ་བྱས། ད་དེ་རྗེས་སུ་ཡི་རང་བྱས་ནས་དགའ་བ་གང་ཞིག་ནི་མི་ཡག་པོ་བྱས་པ་དེ་གིས་ཁོ་རྐྱེན་བྱས་ནས་སོ་སོ་སེམས་ནི་དགའ་ཞིང་སྐྱིད་པ་ཞིག་ལོངས་སྤྱོད་ཡག་གི་གོ་སྐབས་རག་གི་འདུག་བ། དེ་ནི་དེ་ང་ཚོ་ནད་འགོག་མ་ལག་ཨི་མིའུན་སི་སི་ཊེམ་དེ་ཚོ་འཕེལ། ལུས་ཀྱི་འབྱུང་བ་ཡང་ཆ་མཉམ་ཆ་མཉམ། དེ་ནས་ཕར་ཕྱོགས་དེ་གི་མི་ཡག་པོ་བྱས་པ་དེ་ལ་ཁོ་རྒྱབ་སྐྱོར་བྱས་ན་ཕར་ཕྱོགས་མི་གི་རྗེས་ལ་ཁོ་འབྲེལ་བ་ཡག་པོ་ཆགས་ཡོང་གི་འདུག་དེ་ནས་ད་བྱས་ཙང་ང་ཚོ་སེམས་ཅན་གཞན་གྱིས་ཡག་པོ་བྱས་པ་དེ་ལ་སོ་སོས་ཕྲག་དོག་མ་བྱས་པ་བྱས་ནས་དགའ་བའི་ལོངས་སྤྱད་ནས་རྗེས་སུ་ཡི་རང་བྱས་པ་ཡིན་ན། ད་དེ་ལས་ཁེ་བཟང་མ་གཏོགས་ཁྱེད་རང་ལས་ཚེ་འདི་ཕྱི་གཉིས་གང་ལ་ཡང་གྱོང་ཟེར་མཁན་གྱི་ཏིལ་འབྲུ་ཙམ་ཡོད་མ་རེད་གསུང་གི་ཡོད་རེད་བ། བདག་ལ་བདེ་འཁོད་ཡོང་མེད་ལ། བདག་ལ་ཟེར་དུས་ཙམ་པ་ནི་སོ་སོ་ལ། འདིར་ཟེར་ཏེ་ཚེ་འདི་ལ་ཡ་ཨ་ནི་གོད་ཆག་དང་གྱོང་གུན་དེ་འདྲའི་ཁྱེད་རང་ལ་གང་ཡང་ཡོང་གི་མ་རེད་བ། མི་འདུག་བ་རོ། ཁྱེད་མི་འདུག་ད་ནི་གཞན་གྱི་ཡོན་ཏན་ཤེས་པ་དང་ཡག་པོ་བྱེད་པ་དེ་ལ་དེ་ནི་ཁྱེད་རང་གིས་བསྔགས་བརྗོད་བྱས་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་ཕ་རོལ་ཏུ་ཡང་བདེ་བ་ཆེ། ཚེ་འདི་ཙམ་མ་བྱས། ཚེ་འདི་ལ་ཁེ་མ་གཏོགས་ཨ་ནི་གྱོང་ཁྱོན་ནས་མི་འདུག་བ། དེ་ནང་བཞིན་ད་འཇིག་རྟེན་ཕ་རོལ་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ཁྱེད་རང་ལས་ད་འདོད་པའི་བདེ་བ་འབའ་ཞིག་ཡོང་གི་རེད་ཟེར་བ། དེ་མ་གཏོགས་དེ་གི་རྐྱེན་བྱས་ནས་མི་གི་དམྱལ་བ་ལ་སྐྱེ་གི་མ་རེད། ཡི་དྭགས་ལ་སྐྱེ་གི་མ་རེད། དུད་འགྲོ་ལ་སྐྱེ་གི་མ་རེད། ད་ག་ཡིན་ན། ད་དེ་གཞན་གྱི་ཡོན་ཏན་བྱེད་པ་ལ་བྱེད་པ་དེ་ང་ཚོ་ག་ཡིན་ན། རྗེས་སུ་ཡི་རང་མ་བྱས་པ་བྱས། ད་ཉེས་པ་བྱས་པ་ཡིན་ན་ད་ཚེ་འདིར་མི་དགའ་ཞིང་། ད་ཚེ་འདི་ལ་ང་ཚོ་ད་འདི་ཕྲག་དོག་བྱས་པ་ཡིན་ན་ད་གྱོང་རག་འདུག་གསུང་གི་ཡོད་རེད་བ། ཚེ་འདི་ནི་ང་ཚོ་སེམས་མ་སྐྱིད་པ་བྱས་ནི་སེམས་ལ་ཡ་ནི་ཕ་གི་ལ་ད་ཕ་གི་ལ་རྣམ་རྟོག་དང་རེ་དོགས་ཀྱི་ཕ་གི་ཕྲག་དོག་གི་སེམས་ཡིད་ཞི་བདེ་མེད་པ་བྱས་ནས་སེམས་དཀྲུགས། སེམས་མི་དགའ་བ་བཟོས། ཨ་ནི་ལུས་ལ་ཡང་ཨ་ནི་འབྱུང་བ་ཆ་མ་མཉམ་ནས་ལུས་མི་བདེ་བའི་སྡུག་བསྔལ་ཡོང་། ད་ཨ་ནི་ཉི་མ་གཅིག་འདི་ད་སྔ་ཕྱི་མ་གཏོགས་ད་འགྲོ་ཡ་རེད་བ། དེ་ཡིན་དུས་ད་འཇིག་རྟེན་ཕ་རོལ་ཏུ་ཡང་ཁྱེད་རང་ལས་དེ་ལྟ་བུའི་ཕྲག་དོག་གི་རྐྱེན་བྱས་ཏེ། དེ་ནི་དམྱལ་བའི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་མྱོང་བ་ཡོང་གི་རེད། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་གལ་སྲིད་མི་ལ་སྐྱེས་པ་ཡིན་ན་ཡང་མི་དཔེ་ཅིག་ཉམ་ཐག་པོ་ཚང་མ་གི་མཐོང་ཆུང་བྱེད་ས་རེད་བ། ཨ་ནི་ཕུན་སུམ་ཚོགས་པ་མེད་པ། དེ་ནས་མི་གའི་སྐྱོ་པོ་ཞེ་པོ་བྱས་ནས་ད་བྲན་གཡོག་འདྲ་པོ་དེ་འདྲ་བསྡད་དགོས་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་གཞན་གྱི་ཕུན་ཚོགས་ལས་ཨ་ནི་མ་དགའ་བ་བྱས་པ་རེད་བ། དེ་གི་རྟེན་འབྲེལ་བྱུང་ནས་སོ་སོ་མ་སྐྱོ་ཤོས་ཀྱི་ལ་ཟ་ཡོང་དགོས་ས་རེད་ད། རེད་བ། དེ་རྒྱུ་མཚན་ལྡན་པ་རེད་མི་འདུག་ད་ལྟ་ཁོ་རང་ང་ཚོ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཡ་དེ་སྟོན་པས་གསུང་ཡ་དེ་ད་ག་རང་ཡོང་གི་ཡོད་ས་རེད། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་ང་ཚོ་ཕར་ཚུར་ཕན་ཚུན་ཅིག་གཏམ་སྨྲ་རེས་བྱེད་དུས་ག་རེ་བྱེད་དགོས་རེད། སྨྲ་ན་ཡིད་ཕན་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ། རེད་དོ། ཡང་ང་ཚོ་ཅིག་ཕན་ཚུན་གཏམ་སྨྲ་བའི་ཚེ། ཅིག་ཧྲོ་ཧྲོ་སྐད་ཆ་རྩིང་པོ་རེད་བ། དེ་ནས་འབྲེལ་བ་མེད་པ་དེ་ནས་ཅིག་སྐད་ཕར་ཕྱོགས་མི་ལ་ཡང་ཏོག་ཙམ་བཤད་མ་བཅུག་ཅིག་སོ་སོ་རང་བཤད་དགོས་པ་དེ་འདྲ་རེད་བ། གསུང་ཆོས་གནང་བ་ནང་བཞིན་དེ་འདྲ་ཡོང་གི་འདུག་བ། དེ་འདྲ་བྱེད་རྒྱུ་མེད་ས་རེད། སྐད་ཆ་བཤད་ན་སོ་སོ་སོ་ཅོག་ཙེ་འཁྲིས་ལ་འདྲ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 ་བསྡད་ཡོད་ན་སྐད་ཆ་ཏོག་ཙམ་ཏོག་ཙམ་ཕར་ཕྱོགས་ཀྱིས་བཤད་བཅུག་ཁོ་ཚོས་ངས་ཕར་བཤད་ཡ་རེད་མ་གཏོགས། སོ་སོ་རྐྱང་རྐྱང་བཤད་བསྡད་ན་ཕར་ཕྱོགས་དེ་གསུང་ཆོས་ཞུ་མཁན་ཆགས་འགྲོ་གི་འདུག་དེ་གྲོགས་ཡོད་མ་རེད་དེ། རེད་བ། ད་དེ་དུས་ཁོ་རན་པར་སྨྲ་བ་ཟེར་དུས་ཁོ་རང་ཅིག་ཚོད་རན་པོ་ཅིག་ཚོད་རན་པོ་སྨྲ་བཤད་ཚོད་བཤད་ཚོད་བཤད་ཚོད་བྱེད་རེད་བ། ད་དེ་གང་བཤད་པ་དེ་ཚོ་ལ་ད་ཁྱད་ཆོས་ང་ཚོ་དེ་ནས་ཁོ་ཡིད་ཕན་ཟེར་དུས་བློ་ལ་བབ་པ། ཨ་ནི་ཅིག་སྔ་ཕྱིའི་ཚིག་ལ་ཡང་འབྲེལ་བ་ཡོད་པ། རེད་བ། སྣང་བ་འགྲོ་པོ། ཨ་ནི་སྐད་ཆ་བཤད་ཡག་གི་དོན་དག་དེ་ཚོ་གོ་ལ་མ་གོ་གསལ་ལ་མི་གསལ་མ་ཡིན་པ། ཨ་ནི་དོན་གསལ་པོ་རེད་བ། ཨ་ནི་གཞན་སྣང་བ་འགྲོ་ཡག་གི་ཅིག་བྱེད་ཐུབ་ཡག་གི་ཁོ་ཁྱད་ཆོས་ཡིད་དུ་འོང་བའི་ཚིག་ད་ཀུན་སློང་ལ་ཆ་བཞག་པ་ཡིན་ན་ད་ཅིག་ཕྱོགས་རིས་ཀྱི་ཞེན་ཆགས་དང་རེད་བ། མི་དགའ་བའི་ཨ་ནི་གཞན་ལ་ཞེ་སྡང་བའི་ཨ་ནི་བསམ་བློ་དེ་གས་དེ་སྤང་དགོས་རེད་ཟེར་བ། སྤང་དགོས་རེད། དེ་ནས་ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད་ངག་འཇམ་པོ་དང་དེ་ནས་ཅིག་རན་ཚོད་བྱས་ནས་སྨྲ་དགོས་རེད་ཟེར་བ། ད་དེ་འཇམ་ཞིང་རན་པར་སྨྲ་བ་དེ་ང་ཚོ་བྱམས་པའི་ངག་ཆགས་འགྲོ་དགོས་རེད། བྱམས་པའི་ངག་བྱམས་པ་དེ་ལས་ལུས་ངག་ཡིད་གསུམ་ཀ་ལ་སྦྱར་ཡ་འདུག་བ། ཡིད་ཀྱི་བྱམས་པ། ངག་གི་བྱམས་པ། ལུས་ཀྱི་བྱམས་པ་གསུམ་ཀ་ཡོད་རེད་བ། ད་ཕ་མས་ང་ཚོ་ལ་ནོར་བུ་ཟེར་ནས་ཅིག་ང་ཚོ་ཁ་ནས་སྤུ་གུ་ཆུང་ཆུང་དེ་ལ་ཅིག་ཁོ་ལ་བསྟོད་ར་བཏང་ནས་ཕ་ཁྱོད་ཡག་པོ་རེད་ད་ཟེར་ནས་སྤུ་གུ་དེ་ར་ཤེས་ཀྱི་འདོད་ཡོད་མ་རེད། ཁོ་ལ་ཅིག་ཁྱོད་ནོར་བུ་ཟེར་ནས་ཁ་ནས་དཔེ་དེ་བྱམས་བརྩེས་ཀུན་ནས་བསླངས་ནས་སྤུ་གུ་དེ་ལ་བསྟོད་ར་དེ་འདྲ་བྱེད་ཀྱི་འདུག་བ། ངག་འཇམ་པོ་དེ་འདྲ་སྨྲ་ནས་ཁོ་ལ་བསྔགས་བརྗོད་བྱེད་ཀྱི་འདུག་བ། ཁོ་དགའ་ཡག་དེ་འདྲ་བྱེད་ཀྱི་འདུག་བ། བྱམས་པའི་ངག་རེད་བ། ད་ལུས་ཀྱི་དཔེ་རྣམ་འགྱུར། ཨ་མ་དེ་གི་དཔེ་རྣམ་འགྱུར་ཡག་པོ་བསྟན་ཡ་དང་། མགོ་ལ་བྱུག་བྱུག་བྱེད་ཡ་དང་རེད་བ། དེ་ནས་ཅིག་ཁོ་ལུས་ཀྱི་སྒོ་ནས་དཔེ་ཁོ་ལ་དེ་གཅེས་སྤྲས་འདྲ་བོ་གཅེས་སྐྱོང་འདྲ་བོ་ཞེ་པོ་བྱེད་ཀྱི་རེད་བ། དེ་ཚོ་ལུས་ཀྱི་བྱམས་པ་རེད་བ། ད་སེམས་ཀྱི་ད་མཐའ་གཅིག་ཏུ་ནི་ངའི་བུ་དེ་སྐྱིད་པོ་བྱུང་ན་རེད་བ། ཅི་མ་རུང་མཐའ་གཅིག་ཏུ་མཐའ་གཅིག་ཏུ་རེད་ད། ད་ག་ཟེ་མ་རེད། མཐའ་གཅིག་ཏུ་ཁོ་རང་བུ་དེ་བུ་ཆུང་དེ་སྐྱིད་པོ་ཞིག་ཡོང་རོགས་བྱས་ན་བསམ་ནས་ཕ་མས་ཁོ་དེ་སེམས་ནང་ལ་དེ་ཡོད་རེད་བ། ཁོ་བདེ་བ་འཕྲད་འདོད་ཀྱི་བྱམས་པ། དེ་ཡིད་ཀྱི་བྱམས་པ་དེ་རེད་བ། ད་ཨ་ནི་ད་སེམས་ཅན་ལ་ང་ཚོ་ཕན་ཚུན་གཅིག་གཅིག་ལ་ཡ་ད་དུ་ཞེ་པོ་ཞེ་ཚ་བོ་རེད་འདུག་བ། མིག་གིས་ལྟ་ཡི་ཚེ་ག་འདྲ་ཞིག་ལྟ་དགོས་ལྟ་སྟངས། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བལྟས་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། མིག་གིས་ཕྱི་མི་སྡུག་པ་ལྟ་ན་རེད་པས། བྱམས་བློའི་མཚོ་དང་སྒྲིབ་པ་ནི། རྣམ་པ་ལྔ་དང་མི་འགྲོགས་ཟེར་ཞུ་བ། བྱམས་བློའི་མཚོ་ཟེར་ཡ་དེ་བྱམས་པ་དེ་ནི་བྱམས་པའི་ལུས་སོགས་ཁོངས་དང་ནི་བྱམས་པའི་ངག་བྱམས་པའི་ཡིད་ཚང་མ་སྦྱར་དགོས་ཏེ། ཕྱི་མི་སྡུག་པ་ལྟ་ན་སླེབས་ཀྱི་རེད་བ། སྐབས་བཞི་པ་ན། ད་ང་ཚོ་མིག་གིས་ཨ་ནི་ཇོ་བོ་སེམས་ཅན་ལ་ཨ་ནི་ལྟ་ཡི་ཚེ་ད་ག་འདྲ་ཞིག་ལྟ་དགོས་རེད། ད་སེམས་ཅན་འདི་དག་ཉིད་ལ་ཟེར་འདི་ཉིད་ཟེར་དུས་ཁོ་ནའི་སྒྲ་རེད་བ། སེམས་ཅན་འདི་དག་ཁོ་ནའི་དྲིན་ལ་བརྟེན་ནས་བདག་མ་འོངས་པ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་གྱི་རེད་ཟེར་བ། འོ་དེ། གང་ཡིན་ཟེར་ན། བྱང་ཆུབ་ཀྱི་སངས་རྒྱས་རྣམ་མཁྱེན་སྒྲུབ་ཡག་གི་ང་ཚོ་ད་ཕ་གིའི་ལམ་མང་པོ་ཡོད་པའི་ནང་ལོགས་ནས་ད་སྲོག་ཤིང་འདྲ་པོ་ཡོད་ན་མེད་ན་དེ་བྱང་ཆུབ་སེམས་རེད་བ། དེ་གི་རྩ་བ་དེ་སྙིང་རྗེ་ཆེན་པོ་རེད་བ། ད་ཇོ་བོ་སེམས་ཅན་མེད་ན་སྙིང་རྗེ་ཁོ་རང་ཡོང་ས་ཁོ་རང་ཡོད་མ་རེད་ད། སྡུག་བསྔལ་གྱིས་མནར་བསྡད་པའི་ཉམ་ཐག་པའི་སེམས་ཅན་དེ་མེད་ན་སྙིང་རྗེ་ཉམས་ལེན་ཡོང་ཡ་ཁོ་རང་མི་འདུག་ང་ཚོ་དེ་ཕྱོགས་བཞི་རྒྱལ་བ་སྲས་དང་བཅས་པ་ཡོན་ཏན་ཕུན་སུམ་ཚོགས་པ་རེད། དོན་གཉེར་མཐར་ཕྱིན་པ་རེད། དེ་ལ་དམིགས་པའི་སྙིང་རྗེ་མེད་པ་རེད་བ། སངས་རྒྱས་ལ་དམིགས་པའི་སྙིང་རྗེ་ཟེར་ཡ་ཅིག་མེད་པ། ཁོ་སྙིང་རྗེ་གི་དམིགས་པ་ཡིན་ན་སེམས་ཅན་ཡིན་པས་ཁྱབ་ཟེར་དུས་ང་ཚོ་དོན་དག་དེ་རེད་བ། རྒྱུ་མཚན་དེ་རེད་བ། ཨོ་དེ་ཡིན་དུས་ད་སེམས་ཅན་འབའ་ཞིག་གི་དྲིན་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་འགྱུར་གྱི་རེད་ཟེར་དེ་བསམ་བློ་བཏང་ནས་རེད་བ། དེ་དྲིན་དེ་དྲན་ནས་དེ་ནས་ཁོ་སེམས་ཅན་ལ་ལྟ་ཡི་ཚེ་བསམ་པ་ཨ་ནི་ཅིག་ཕ་གི་ལ། ཁ་ཤས་ལ་ཅིག་ཉེ་བ་བྱས། ཁ་ཤས་ལ་རིང་བ་བྱས་ནས་དེ་འདྲ་བྱས་ནས་ཕ་གི་ལ་སོ་སོ་གི་ཁེ་ཕན་གྱི་འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན་ཅིག་ལ་བརྟེན་ནས་ཨ་ནི་ཉེ་རིང་ཆགས་སྡང་གི་ལྟ་ཚུལ་མ་ཡིན་པ་རོ། ཚང་མ་ལ་ཁོ་སྙོམས་པོ་བྱས་ནས་དྲང་པོ་དྲང་བཞག་བྱས་ནས་ཨ་ནི་ཕ་གི་ལ་ཁ་ས་ད་སྐད་ཆ་ཅིག་བཤད་ན་ཡང་ངག་འཇམ་ཞིང་ཡིད་དུ་འོང་བ། ལུས་ཀྱི་རྣམ་འགྱུར་ཅིག་བསྟན་ན་ཡང་རྟག་ལ་ཨ་ནི་ག་ཡིན་ན། རྟག་ཏུ་རྫུན་གྱིས་བསུ་བ་བྱེད་ཟེར་བའི་ཚིག་ཅིག་ཡོད་རྟགས་དེ་ལ་ད། ང་ཁ་སང་འགྲོ་ས་རེད། མ་བཏང་ཅིག་ཡོད་རྟགས་དེ་ལ། ཁྲོ་གཉེར། རྟག་ཏུ་རྫུན་པའི་བཞིན་དུ་བྱེད་ཟེར་ཡ་དེ། རྟག་ཏུ་རྫུན་པའི་བཞིན་དུ་བྱེད་མི་ཚང་མ་ལ་ཨ་ནི་གད་མོ་འཛིན་འཛིན་བྱས་ནས་དངོས་གནས། དེའི་ཕར་རྣམ་འགྱུར་དེ་ཕར་ཕྱོགས་དགའ་དགོས་ཡ་ཅིག་རེད་བ། ད་ང་ཚོ་སྤྲང་པོ་དང་མི་སྐྱོ་པོ་དེ་འདྲ་སྐྱོ་པོ་དེ་ཚོ་ལ་ཡིན་ན་ཡང་ཁོ་ཚོ་ལ་ཅིག་དངོས་གནས་རྣམ་འགྱུར་ཡག་པོ་བསྟན་ཅིག་དུ་བ་སྦྱིན་པ་འདྲ་སྤྲད་དུས་ཙམ་དེ་གུས་ཞབས་བྱས་ནས་སྤྲད་ན་ཁོ་ཚོ་ཞེ་པོ་དགའ་གི་འདུག་བ། ཞེ་པོ་དགའ་གི་ཡོད་རེད་ད་དེ། དངུལ་སྤྲད་པ་དེ་ལས་ང་ཚོ་ཕར་མཐོང་བཞག་དེ་ལ་རིན་ཐང་བཞག་སོང་ན་མི་དེ་མང་དགའ་གི་ཡོད་རེད་བ། ད་རིན་ཐང་མ་བཞག་ནས་ཁོ་དངུལ་སྤྲད་ནས་ཁྱད་གསོད་བྱས་མཐོང་ཆུང་བྱས་ནས་མར་གཡུག་འདི་ལ་སྤྲད་ན། དངུལ་སྤྲད་ས་ཁོ་ང་ལ་དངོས་གནས་ད་སྐྱོ་པོ་རེད་བསམ་ནས་ང་ལ་མཐོང་ཆུང་ཅིག་བྱས་ཡོང་འདུག་བསམ་ནས་ཁོ་ར་སེམས་ནང་ལ་ཅིག་ཁོ་ན་ཚ་ཅིག་བཟོས་བཞག་པ་རེད། ད་དེ་ཡིན་དུས་ཨ་ནི་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ད་མིག་གིས་ད་དངོས་གནས་པའི་ཅིག་འཇམ་པོ་བྱས་ནས་བལྟ་ཡ། ལྟ་སྟངས་ཅིག་འདུག་འཇམ་པོ་བྱས་ནས་བལྟ་ཡ། ལུས་ཀྱི་རྣམ་འགྱུར་འཇམ་པོ་བྱས་ནས་ཡིད་དུ་འོང་བ་ཅིག་བསྟན་ཡ་དེ་བྱམས་པའི་ལུས་ཆགས་འགྲོ་གི་ཡོད་པ། བྱམས་པའི་ལུས། ད་དེ་ནས་ཚུར་ང་ཚོ་སྦྱིན་པའི་སྐོར་དེ་གཅིག་ཚུར་སླེབས་ཀྱི་འདུག་སྦྱིན་པ་དེ་ད་ལེའུ་ཚང་མ་ནང་ཏོག་ཙམ་ཏོག་ཙམ་ཡར་མར་འཐོར་བསྡད་ཡོད་རེད་བ། དེ་འཐོར་གྱི་ཡོད་རེད། ད་ཞིང་ཁྱད་པར་ཅན་ལ་ཨ་ནི་སྦྱིན་པ་སྦྱིན་པ་ཡིན་ན་ད་དམིགས་བསལ་གྱི་ང་ཚོ་སྦྱིན་པའི་སྟོབས་ཆེན་པོ་དང་བསོད་ནམས་ཆེན་པོ་བསགས་ཡ་དེ་ཚོ་སྐོར་གསུང་གི་འདུག་རྟག་པར་མངོན་ཤེས་བྱིན་བརླབས་པ། གཉེན་པོ་ཡིས་ནི་བླང་བ་ཉིད། ཡོན་ཏན་དང་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་ཆེན་འགྱུར། ད་ང་ཚོ་རྟག་པ་ཟེར་ཡ་དེ་དགེ་སྦྱོར་རྒྱུན་ཆགས་སུ་བྱེད་པ། རེད་བ། ཁོ་རྒྱུན་ལྡན་ནས་ང་ཚོ་ཕ་གིའི་སློང་མོ་བ་ལ་ཅིག་སྦྱིན་པ་རྒྱུན་ཆགས་སུ་བཏང་ཡ་དེ་ཚོ་སྟོབས་ཆེན་པོ་ཡོང་གི་ཡོད་རེད་བ། དེ་ནས་ཀུན་སློང་ང་ཚོ་དེ་མངོན་ཞེན་གྱིས་བླངས་པ་ཟེར་དུས་ཙམ་པ་ནས་དེ་ནས་འདུན་པ་དྲག་པོས་འདུན་པ་དྲག་པོས་ཀུན་ནས་བསླངས་པ། ཁོ་ཅིག་གཏོང་སེམས་ཤུགས་ཆེན་པོ་དེ་འདྲས་ཀུན་ནས་བསླངས་བཞག་པ། ཀུན་ནས་བསླངས་པའི་དགེ་བ། དེ་ནས་གཉེན་པོ་ཡིས་ནི་བླངས་པ་ཟེར་དུས་ཙམ་པ་ནས་ཕ་གི་ལ་ང་ཚོ་གཏོང་རྒྱུ་གི་རྫས། གཏོང་རྒྱུ་གི་རྫས་ལ་ཡ་ད་ང་ཚོ་གཙོ་བོ་དེ་སེར་སྣ་དེ་མེད་དགོས་ཀྱི་ཡོད་རེད་བ། ཁོ་སེར་སྣ་ཡོད་ཀྱི་ཡོད་ཀྱི་ཆེད་དུ་མར་སྤྲད་ཡ་དེ་ད་དེ་སྦྱིན་པ་ཡ་སྤུས་དག་པོ་ཞིག་མེད་པ་བྱས། སྦྱིན་མཁན་དེ་ལ་ཅིག་ཡག་པོ་ཞིག་བྱ་དགོས་ས་མ་རེད་ད་རེད་བ། རེད་བ། ཡག་པོ་བྱ་དགོས་ས་མ་རེད། གང་ཡིན་ཟེར་ན་ང་ཚོ་ཕྲུ་གུ་ལ་ཁ་ལག་དེ་བཅུད་ཆེ་ཤོས་དེ་ཨ་མས་སྤྲད་ཡ་དེ་ཚོ་ཆགས་ཀྱི་འདུག་ཨ། ཨ་མ་དེ་གི་འོ་མ་སྤྲད་ཡ་དང་ཨ་མ་གི་ཟས་སྤྲད་ཡ་དེ་ཚོ་ཕྲུ་གུ་ལ་འཚར་ལོངས་དང་ཕྲུ་གུ་གཟུགས་པོ་ལ་འཕྲོད་ཡ་དང་ཕྲུ་གུ་ཕན་ཐོགས་ཆེ་ཡ་ཡོང་གི་ཡོད་འདུག་ཨ། དེ་གང་ཡིན་ཟེར་ན་ཕ་མ་གི་ད་ཕྲུ་གུ་ལ་ཕྲུ་གུ་དེ་ལ་ཁོ་པའི་འོ་མ་སྤྲད་ན་རེད། ཟས་དང་སྐོམ་ག་རེ་སྤྲད་པ་ཡིན་ན་རེད། ད་པའི་ཕན་སེམས་རྐྱང་པ་ཅིག་སེར་སྣ་ཟེར་ཏིལ་འབྲུ་ཙམ་མེད་ནས་ཕྲུ་གུ་དེ་གསོ་གི་ཡོད་རེད་པ་ཡ། དེ་ཕན་ཆེ་གི་ཡོད་འདུག་བ། དེ་འདྲ་ཡིན་དུས་ཟས་དེ་ལ་ཁོ་སེར་སྣ་མེད་པ་བྱས་ནས་གཏོང་སེམས་ཀུན་སློང་ཡག་པོ་ཅིག་བཅོས་ནས་ཨ་ནི་སྤྲད་པ་ཡིན་ན། དེ་ཕར་ཕྱོགས་དེ་ལ་ཁོ་ཟས་དེ་བཅུད་ཆེ་རུ་ཡོད་མེད་འགྲོ་ཏེ། བཅུད་ཆེ་རུ་དེ་ཞིམ་པ་རུ་ཡོད་ས་རེད་ད། ཡོད་ཆོག་ས་རེད་བ། ད་སེམས་ཙམ་པ་ལུགས་བྱས་པ་ན་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲོལ་བ་རེད། ཉེར་ལེན་སེམས་ཐོག་ཏུ་ཡོང་དགོས་རེད་བ། དབུ་མ་ཐལ་འགྱུར་ལུགས་བྱས་ན་རྟོག་པས་བཏགས་ཙམ་གྱི་ཁོ་ཟས་རེད། ཨ་ནི་ཁོ་དེ་ཡུལ་ཅན་རག་ལས་ཀྱི་རེད་བ། དེ་བྱེད་དུས་མ་ཆགས་པ་ལ་སོགས་པའི་ཨ་ནི་གཉེན་པོ་སྟོབས་ཆེན་པོས་ཨ་ནི་ཀུན་ནས་བསླངས་པ། ད་ཀུན་སློང་བྱེད་པ་དེ་ཚོ་རེད་དོ། ད་དེ་ནས་ཕ་གིའི་སྦྱིན་པ་བཏང་ས་གི་ཕ་གིའི་མཆོད་པ་ཕུལ་ས། སྦྱིན་ཡུལ་ཨ་ནི་ཡོན་ཏན་གྱི་ཆ་ནས་མཆོག་ཡིན་པ་ང་ཚོ་སྐྱབས་གནས་དཀོན་མཆོག་གསུམ། ཡོན་ཏན་དང་ཟེར་དེ་ཁོ་མཆོག་གསུམ་བྱས། ད་ཕན་འདོགས་ཤིང་ཟེར་ཕན་འདོགས་དེ་ཕ་མ་ལ་སོགས་པ་སོ་སོ་ད་ཆུང་ཆུང་སྒང་ནས་ཡང་ཨ་ནི་དྲིན་གྱིས་བསྐྱངས་མཁན་གྱི་དྲིན་གྱིས་བསྐྱངས་ནས་ཡར་གསོ་མཁན་སུ་ཡིན་ན་ད་དེ་ཚོར་བསམ་བཏང་ན་འགྲིག་གི་རེད། ཕན་འདོགས་ཤིང་། ད་དབུལ་ཕོངས་ཉམ་ཐག་པ་རོ། དབང་པོ་སྐྱོན་ཅན་འདྲ་པོ་ཁོ་རང་ཅིག་སྙིང་རྗེ་ད་ཅིག་ཚེ་འདི་ལ་སོ་སོ་གི་འཚོ་ཐབས་དེ་རྩ་ནས་ཁོ་ད་མ་ཐོབ་པ་དང་ཨ་ནི་དེ་འདྲ་འགྲོ་ཡག་གི་རྣམ་དཔྱོད་མེད་པ་དང་རེད་བ། དེ་ནི་རྒྱབ་སྐྱོར་བྱེད་མཁན་མེད་པ་དང་། སོ་སོ་ཅིག་དབང་པོ་སྐྱོན་ཅན་མིག་ལོང་བ་དང་རྐང་པ་ཆག་སྐྱོ་དང་ད་དེ་འདྲ་ཡིན་པས་ན་ད་ཁག་པོ་འདུག་བ། ད་དེ་འདྲས་ཀྱི་ཨ་ནི་ཉམ་ཐག་པའི་སྡུག་བསྔལ་བའི་ཡུལ་ལ། དེ་ནས་སྦྱིན་པ་སྦྱིན་པ་ཡིན་ན་ད་སྦྱིན་པ་དེ་ཧ་ཅང་གི་ཨ་ནི་རླབས་ཆེན་པོ་འགྱུར་གྱི་རེད་གསུངས་རེད་བ། དགེ་ཆེན་འགྱུར། ད་ང་ཚོས་སྤྱིར་བཏང་གི་དགེ་བའི་ལས་དེ་ཚོ་སྒྲུབ་པའི་སྐབས་ལ་ཅིག་དེ་བྱེད་སྟངས་དེ་ཨ་བོ་རང་གི་རང་ཐག་རང་གཅོད་རེད་བ། རང་ཐག་རང་གཅོད་སོ་སོ་གཅིག་པུ་སྒྲུབ་བསམ་པའི་དེ་ནི་བསམ་བློ་ཤུགས་ཆེན་པོ་འཁྱེར་དགོས་ས་རེད་བ། ང་ཚོ་མང་པོ་ཅིག་ཅིག་མཉམ་དུ་མཉམ་དུ་སྤྱི་ཕན་འགྲིག་བྱས་ནས་བྱེད་དགོས་ཞིག་འདུག་བ། དེ་ཞེ་དྲག་ནུས་པ་ཆེན་པོ་གང་ཐོན་དགོས་ས་མ་རེད། རེད་བ། གཞན་པ་འདི་ཚོ་ཅིག་བྱེད་ཀྱི་འདུག་ན་དེ་མཉམ་དུ་ཡང་ཏོག་ཙམ་ཅིག་བྱས་ཏེ་དེ་ནང་ལ་ཞལ་འདེབས་བཟོ་འདྲ་ཅིག་བརྒྱབ་ནས་ཅིག་འགན་གཙོ་བོ་སོ་སོ་མ་འཁྱེར་བ་བྱས་དེ་མཉམ་དུ་ལ་ཞལ་འདེབས་འདྲ་པོ་ཅིག་བརྒྱབ་ནས་ཅིག་བྱས་བསྡད་དགོས་རེད་བ་ང་ཚོ། ད་ཚོགས་རེ་ཚོགས་པ་ཡིན་ན་དབུ་མཛད་ཀྱིས་ཅིག་རྐང་བཟུང་ནས་འདུན་མ་འདོན་འགྲོ་གི་རེད། འདི་ན་ཏོག་ཙམ་མི་འདོན་རྒྱུ་ཡོད་མཁན་དང་འགན་འཁྱེར་མཁན་ཁ་ཤས་འཁྱེར་གི་རེད་བ། ད་དེ་དཀྱིལ་དུ་བ་ལ་འོ་འོ་ཟེར་ནས་ཅིག་ཚིག་ཡིན་ལ་མིན་ལ་ཁ་ཤས་ཞལ་འདེབས་བརྒྱབ། ཁ་ཚན་གྱི་ཁྲི་དུ་བ་སླེབས་སོང་ན་དགེ་བསྐོས་སླེབས་སོང་ན་ཞལ་ནས་ཨ་ནི་དུ་བ་ལ་ཚིག་གཉིས་གཉིས་སུ་འདོན་ཡང་ཕར་འགྲོ་སོང་ན་མེད་མཉམ་དུ་མཉམ་དུ་འགྲོ་གི་ཡོད་རེད་བ། ད་དེ་འདྲ་གི་སྐད་ཕན་གོ་ས་མ་ད་དེ་ཡོང་དུས་ད་དགེ་ཕྱོགས་ག་རེ་བྱས་པ་ཡིན་ན་རང་ཐག་རང་གཅོད་དང་སོ་སོ་གཅིག་པོ་གི་ད་དཔེ་སྤུས་དག་པོ་རླབས་ཆེན་པོ་ཅིག་བྱས་ཏེ་གནད་འགག་ཆེན་པོ་གསུང་དགོས་ས་རེད་བ། ཁྱེད་ཀྱིས་དེ་དང་དེ་བཞིན་དུ་ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། གཞན་དག་དེ་འདྲའི་རོགས་པ་དེ་འདྲའི་དགེ་བ་སྒྲུབ་མཁན་ཡོད་ན་ཏོག་ཙམ་ཏོག་ཙམ་བྱས། དེ་མེད་ན་མེད་དེ་ངེས་ཅིག་ཡོང་གི་ཡོད་རེད་བ། འདི་ཕན་ཐོགས་ཡོད་མ་རེད་ད་དེ། དེ་ཚོ་གོ་ཆོད་ཆེན་པོ་འདུག་བ། ད་ལས་དང་པོ་པ་ལ་ཏོག་ཙམ་ང་ཚོ་དམིགས་པ་གཏད་ས་དེ་དམིགས་རྐྱེན་འདྲ་པོ་དེ་དགོས་ཀྱི་ཡོད་རེད་བ། གཡས་དུ་བའི་དཔེ་ཆ་མང་པོ་ཤག་འཛིན་མི་འཛིན་དེ་ཚོ་ཏོག་ཙམ་སྐྱོ་ཡོང་གི་འདུག་ན་སོ་སོས་དེ་མཉམ་དུ་འགྲོ་ནས་ཡང་ཏོག་ཙམ་སྐྱོ་དགོས་པ་ཅིག་ཆགས་ཀྱི་འདུག་བ། ད་ཁ་ཚང་མ་འཇམ་ཏིང་ཏིང་མཉམ་པ་བཞག་དེ་ཡོད་ན་དེ་ནས་ད་ཅིག་སྐྱོ་དགོས་ད་ཡོད་ཤོག་ད་དེ་ཡོད་འདུག་བ། སྐྱོ་གི་མི་འདུག་བ། ཚང་མ་རྒྱུན་སྤྲད་དགོས་པ་གཅིག་པ་རེད་བསམ་དགོས་ཀྱི་རེད་བ། ཁོ་ཚོ་བྲོས་ན་ང་ཡང་མཉམ་དུ་བྲོས་འགྲོ་དགོས་རེད་ད། ཁོ་ཚོས་ཅིག་བྱེད་དགོས་ཀྱི་རེད། ནས་ཞུ་བ་འཐེན་དགོས་ན་འདྲ་རྒྱུགས་ལེན་མཁན་ལ་ང་ན་གི་འདུག་ད་ཅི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 ་བྱས་མ་སོང་ད་ཅི་ཅི་ཟེར་ད་དེ་འདྲ་ཅིག་བཤད་ཞུ་རྒྱུ་རེད་བ། འོ་དེ་འདྲ་བྱས་ནས་ཅིག་འདྲི་འགྲོ་དགོས་ཟེར། ང་ཡང་དེ་འདྲ་དེ་འདྲ་བྱས་ནས་ཡར་ཅིག་བྲོས་འགྲོ་འདུག་ཁོ་བོ་རེད་བསམ་ན་ནི་རེད་བ། དེ་འདྲ་བསམ་ཡང་ཉེན་ཁ་ཡོད་རེད་བ། ད་དེ་བྱེད་དུས་ཚང་མ་གི་ཁོ་གཡོན་དུ་བ་མང་པོ་སྐྱོན་གྱི་ཡོད་ན་སོ་སོ་ཡང་ཏོག་ཙམ་སྐུལ་མ་འདྲ་ཞིག་ཐེབས་ནས་སྐྱོན་དུ་ཡོང་གི་ཡོད་རེད་བ། ད་གང་ཚོ་རྡོག་རྡོག་བྱས་པ་ཡིན་ན་ཁ་འདོན་མེད་པ་སྣ་ཚོགས་རེད། ཁ་འདོན་མེད་པ་སྣ་ཚོགས་རེད་འོང་། ད་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་ཨ་ནི་བླང་དོར་འཇུག་ལྡོག་ལ་ཨ་ནི་མཁས་པ་ཅིག་བྱེད་དགོས་རེད་ཟེར་བ། དེ་ནས་ཅིག་ཕ་གི་ལ་ང་ཚོ་འདོད་པའི་བདེ་སྐྱིད་ཀྱི་རྒྱུ། འདོད་པའི་བདེ་སྐྱིད་ཀྱི་རྒྱུ་ཨ་ནི་དགེ་བ་དེ་ལ་ཨ་ནི་ཡོན་ཏན་མཐོང་ནས་དེ་ལ་ཨ་ནི་དང་དོད་བྱེད་དགོས་རེད། དེ་ལ་དད་པ་བྱེད་དགོས་རེད། རེད་བ། ད་དུས་རྟག་ཏུ་ཨ་ནི་སོ་སོ་བདེ་བ་འདོད་ཀྱི་ཡོད་དུས། བདེ་བ་འདོད་ཀྱི་ཡོད་དུས་ད་ལས་ལ་བརྩོན་རྒྱུ་དེ་ཨ་ནི་ཁོ་ལས་དེ་དེ་གི་རྒྱུ་དགེ་བ་སྒྲུབ་ཡ་དེ་རེད་བ། དེ་ཡིན་དུས་ཙམ་པ་ནི་ལས་རྣམས་བདག་གིས་རྟག་ཏུ་བྱ། ད་འདོད་པའི་བདེ་སྐྱིད་ཀྱི་ཨ་ནི་དགེ་བའི་ལས་དེ་དུས་རྟག་ཏུ་སོ་སོ་གིས་ཨ་ནི་དང་དུ་བླངས་ནས་བྱེད་དགོས་ཀྱི་རེད། སུ་གང་ཅིག་གིས་ཁྱོད་དེ་བྱེད་དགོས་ཀྱི་ཡོད་ཟེར་ནས་ཁོ་བཙན་བཀའ་བཏང་བཞག་པ་སོགས་ཅིག་དང་། མི་གིས་ཅིག་ངོ་མ་ཆོད་ནས་བྱེད་དེ་དང་དེ་འདྲ་མ་ཡིན་པ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ཚུར་མདོར་བསྡུས་ན་དགེ་བའི་ལས་གང་དང་གང་ཡང་བྱས་པ་ཡིན་ན་ལས་ཚུར་དེ་ཚོ་བྱས་དེ་ཚོ་ནི་རང་གིས་རང་སྟོབས་ཀྱིས་དང་དུ་བླངས་ནས་ནི་བྱས་པ་མ་གཏོགས་ནི་གཞན་སུ་ལ་ཡང་ནི་ཅིག་ཁོ་ལྟོས་ཏེ་དགོས་ཡ་གི་དེ་འདྲས་ནི་མ་བྱས་གསུང་གི་ཡོད་རེད་བ། ལྟོས་པར་བྱ་བ་མ་ཡིན་ནོ། ལྟོས་དགོས་ཀྱི་མ་རེད། ད་རྗེ་བཙུན་མི་ལ་རས་པ་ཡིན་ན་ཁོ་རང་འདི་ལོ་ག་ཚོད་ཡིན་ན་ད་ལོ་མང་པོ་ཞེ་པོ་ཅིག་རེད་བ། ལོ་བཅུ་གྲངས་ཅིག་ཏུ་རེད། ཁོ་མི་དང་འབྲེལ་བ་རྦད་དེ་གཙང་མ་བཅད་བཞག་རེད་བ་ད། སོ་སོ་གཅིག་པོ་མི་མེད་ལུང་སྟོང་ལ་ཡར་བྲག་ཕུག་ནང་འཛུལ་ནས་ཨ་ནི་ཞལ་ལག་ཡིན་ན་ད་འདི་མི་ལའི་ཟས་ཟེར་ནས་ཁོ་རང་ག་རེ་ཟ་ཟྭ་ཟེར་ནས་ཟྭ་ཅིག་ཡོད། ཟྭ་དེ་ལ་སྔོ་ཚོད་ཟྭ་པོ་དེ་ལ་ཅིག་རིགས་གཉིས་འདྲ་ཞིག་འདུག་བ། ད་དེ་རྐྱང་རྐྱང་མཆོད་ནས་ཨ་ནི་སྐུ་གཟུགས་ཅིག་ཏུ་རྦད་དེ་ཕར་ལྗང་གུ་འདྲ་པོ་ཆགས་ནས་མདོག་ལོག་ནས་ཨ་ནི་སྔོ་ཚོད་འདྲ་པོ་དེ་འདྲ་རྐྱང་རྐྱང་མཆོད་རྐྱང་རྐྱང་མཆོད་ནས་ཨ་ནི་སོ་སོ་གཅིག་པོ་གི་མི་སངས་རྒྱས་དགོངས་པ་སྒྲུབ་ཤར་བ། རོགས་པ་སུ་གང་ཁྲིད་མི་འདུག་གསོལ་དཔོན་ཡོད་མ་རེད། དེ་གར་ཕྱག་མཛོད་ཡོད་མ་རེད། རེད་བ། ད་ཁ་ལག་བཟོས་ན་ཡང་སོ་སོ་འགུལ་ཡ་རེད། ད་ག་རེ་བྱས་ན་སོ་སོ་འགུལ་ཡ་རེད། ད་བྲག་ཕུག་ན་བསྡད་ན་ཞེ་དྲག་ཞེ་དྲག་ཕི་ལ་ག་རེ་ཟ་གཙང་མ་བཟོ་དགོས་ཡ་ད་ཞེ་པོ་ཞེ་པོ་ཡོད་ས་མ་རེད་བ། ཡང་ལས་ཀ་ཉུང་ཉུང་རེད་འདུག་ད་ཁང་པ་ན་བསྡད་ན་ཁྱོད་ཚོ་ང་ཚོ་ལས་སླ་པོ་མི་འདུག་ཨ། བསམ་བློ་ཡག་པོ་བཏང་དུས་ཙམ་པ་ད་གློག་ར་ཅིག་སྤར་ཁ་བྱས་གློག་སྐྱོན་ཤོར་སོང་ད་གློག་བཟོ་མཁན་དེ་ལ་ཡང་ཁོ་ཅིག་ཁ་པར་བཏང་རྙོག་དྲ་བཤད་ནས་ཡོང་རོགས་བྱེད་མ་ཟེར་རྩོད་སྐྱེལ་ཤོར་གི་རེད། ཆུ་ཡོང་ས་ཀ་ལ་ར་དེ་སྐྱོན་ཤོར་སོང་ན་ཀ་ལ་དེ་བཟོ་དགོས་དུས་སྐྱོན་སྐྱེལ་ཤོར་གི་རེད་རོ། སྒེའུ་ཁུང་འདྲ་དེ་ཚོ་དེ་བ་ཅིག་སྐྱོན་སྐྱེལ་ཤོར་གི་རེད། དེ་ནས་བྱས་ནས་ཡང་ཟེར་ནས་ཁོ་གང་ག་དེ་ནས་ཕར་དེ་ནས་ཁོར་སོང་གི་རེད་ད། ལུས་བཞག་ས་གི་དེ་ས་ཐོག་གི་ཁང་པ་དེ་ལ་ད་དཔེ་ཞེ་པོ་ཅིག་ལས་ཀ་ཐོན་ཡོང་འདུག་ད་བྲག་ཕུག་ནང་འཛུལ་བསྡད་ན་ད་རེད་བ། སྟབས་བདེ་པོ་འདུག་བ། དེ་རེད། ད་དེ་ཡིན་དུས་ད་སུ་ལ་ཡང་ལྟོས་པ་མ་ཡིན་པ་དེ་འདྲ་བྱས་ནས་བྱེད་དགོས་ཀྱི་ས་རེད་བ། ད་ཚུར་རྡོག་རྡོག་བྱེད་དུས་ང་ཚོ་འདི་ཚོར་སླེབས་དགོས་ས་རེད་ག་རེ་ཟ། མི་སྒེར་ལ་བཀའ་གདམས་ཕུག་ནོར་10་ནང་གི་གཏད་པ་རྣམ་བཞི་ཡོད་རེད་བ། གཏད་པ་རྣམ་བཞི་ནི་ད་བློ་ཕུགས་ཆོས་ལ་གཏོད། ཆོས་ཕུགས་སྤྲང་ལ་གཏོད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲག་ཕུག་ཁུང་བུར་གཏོད་གསུང་གི་འདུག་རེད་བ། ད་སློབ་བུ་ཆོས་ལ་བརྟེན་ནས་ད་ཅིག་ང་ཚོ་རོགས་པ་དེ་འདྲས་ཅིག་སོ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 ་ཚོགས་པ་ཚོགས་པ་བྱས་ནས་བྱས་བསྡད་ཡ་དེ་སྤྱིར་བཏང་གི་ང་ཚོ་དེ་གའི་ལོ་ཁར་ས་དགེ་སྦྱོར་སྟོད་རླབས་ཆེན་པོ་འགྲོ་ཐུབ་ཀྱི་འདི་འདྲ་མ་རེད། དྲང་པོ་ཞུས་ན། བསེ་རུ་ལྟ་བུ་རང་རྐྱ་ཡིན་པས་ན་ཁོ་རང་གཅིག་པོ་བྱས་ཏེ་དེ་ནས་ཚོགས་པ་ནང་མ་ཡིན་པ་བྱས་ཏེ་རང་མགོ་རང་ཐོན་བྱས་ནས་མི་གནས་ཡིན་པ་ལ་དེ་འདྲ་བསྡད་བསྡད་ཀྱི་འདུག་རང་རྐྱ་དེ་ཚོ་རེད་བ། ད་རུབ་རུབ་བྱས་ནས་བསྡད་བསྡད་མང་ཆེ་ཉན་ཐོས་དེ་ཚོ་རེད། ད་དེ་ནས་མར་ག་རེ་གསུངས་འདུག་ད་ཕྱིན་དྲུག་གི་ཉམས་ལེན་ང་ཚོ་སྦྱིན་པ་ནས་ཤེས་རབ་བར་ཟེར་ནས་འགྲིག་གི་འདུག་ར། རྒྱུན་ལྡན་གྱི་ད་ང་ཚོ་ཕྱིན་དྲུག་གི་ཉམས་ལེན་དེ་གའི་དེ་ཨ་ནི་ཁོ་འོག་མ་འོག་མ་ཚགས་ཚུད་པ་བྱས། འོག་མ་འོག་མ་ཉམས་ལེན་དེ་ཚགས་ཚུད་པ་བྱས་ནས་ཨ་ནི་གོང་མ་གོང་མ་དེ་གཙོ་འདོན་བྱས། གོང་མ་གོང་མ་དེ་གཙོ་འདོན་བྱས། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཡར་འགྲོ་དགོས་ཡ་ཅེས་གསུངས་གི་འདུག་བ། དེ་འདྲ་བོ་ཅིག་ལྟག་ལས་གསུངས་ཚར་སོང་། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་སྤྱད། ཆུང་ངུའི་ཕྱིར་ནི་ཆེར་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཨ་ནི་ཉམས་ལེན་དེ་ཚོ་ང་ཚོ་འོག་མ་འོག་མ་ཨ་ནི་ཚགས་ཚུད་པ་བྱས་ར་བ། ཉམས་ལེན་ཁོ་པའི་གི་ཚད་ལོངས་པ་ཅིག་བྱས་ནས་ཨ་ནི་གོང་མ་གོང་མ་ཉམས་ལེན་ཡང་གཙོ་བོ་གཙོ་བོ་གཙོ་བོ་བྱས་ནས་ཡང་འགྲོ་དགོས་རེད་ཟེར་བ། གོང་ནས་གོང་དུ་ཁྱད་ཞུགས་སྤྱད། གོང་ནས་གོང་དུ་ཨ་ནི་ཁྱད་པར་དུ་འཕགས་པའི་ཉམས་ལེན་བྱུང་ཡག་གི་ཆེད་དུ་ཨ་ནི་བརྩོན་དགོས་རེད། ད་ཚུར་རྡོག་རྡོག་བྱས་པ་ཡིན་ན། དགེ་བ་ཆུང་ཙག་གི་ཆེད་དུ་ཨ་ནི་དགེ་བའི་བྱ་བ་ཆེན་པོ་དེ་ཁྱོད་རང་དུས་ནམ་ཡང་བློས་བཏང་རྒྱུ་མ་རེད་ཟེར་བ། དེ་རྣམ་དཔྱོད་ལྡན་པའི་ལས་ཀ་རེད་བ། མ་རེད་པས། རྣམ་དཔྱོད་ལྡན་པའི་ལས་ཀ་རེད་བ། ཁ་ས་བྱ་བ་རེད་བ་ད། དེ་ནས་ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད། དེ་ནས། ག་ཡིན་ན། ད་ཆུང་ངུ་ཆུང་ངུའི་ཆེད་དུ་ཆེར་མི་གཏོང་ཟེར་དེ་ག་འདྲ་བསམ་བཏང་དགོས་ཡིན་ན། དཔེར་ན། སོ་སོ་གིས་ད་ཚེ་སྒྲུབ་འདྲ་བོ་ཞིག་བྱེད་དུ་ཡོད་བྱས་རོགས། སོ་སོ་ཚེ་སྒྲུབ་བྱེད་བཞིན་པའི་སྐབས་དུ་དེ་ལས་ཚེ་སྒྲུབ་ཚར་ཡོད་མ་རེད་ད། ཆོ་ག་འདྲ་བོ་དེ་ཚར་ཡོད་མ་རེད། ད་མི་གཅིག་གིས་ནད་གཡོག་འགྲོ་རོགས་བྱེད་ཟེར་གི། ཁོ་ང་ན་ནས་དཔེ་ཟ་གི་འདུག་ང་དཔེ་སྨན་པ་མ་བསྟེན་ན་རེ་བ་ཁྱེད་རང་ལ་མ་གཏོགས་རྒྱག་ས་མི་འདུག་ལབ་ནས་ཁོ་གཉིས་ནི་དགེ་བ་གཉིས་དེ་གཉིས་ཀ་དགེ་བ་ཆགས་བསྡད་ཡོད་རེད་བ། ནད་གཡོག་འགྲོ་ན་དགེ་བ་རེད། ཚེ་སྒྲུབ་བྱེད་ན་དགེ་བ་རེད་བ། ད་དེ་སུ་ད་ཚེ་སྒྲུབ་དེ་སོ་སོའི་ཏོག་ཙམ་གནས་སྐབས་ཚེ་རིང་པོ་བསྡད་ཡ་གི། དེ་གཉིས་གཞན་རང་དོན་དང་གཞན་དོན་གྱི་ལྟོས་བསྡུར་ཡོང་དུས་ནད་པ་དེ་ལ་ཁོ་དགོས་མཁོ་ཆེ་ཡ་འདུག་བ། ནད་པ་དེ་དགོས་མཁོ་ཆེ་ཡ་འདུག་བ། གཅིག་བྱས་ན་ཁོ་ཚེ་སྒྲུབ་བྱས་པ་ལས་ནད་གཡོག་འགྲོ་བྱས་ན་ཚེ་རིང་བ་བསྡད་ཡ་རེ་བ་ཆེན་པོ་ཡོད་རེད། རེད་བ། ནད་གཡོག་འགྲོ་ཡ་དང་ནད་པ་ལ་ཞབས་ཏོག་བྱེད་ཡ་དེ་ཚེ་སྒྲུབ་མ་ཡིན་པའི་རྒྱུ་མཚན་ཁོ་ན་བཤད་ཐུབ་ཀྱི་མ་རེད་བ། ག་པར་བཤད་ཐུབ་ཀྱི་རེད། རེད་བ། ཚེ་སྒྲུབ་བྱས་ནས་སོ་སོ་རང་གཅེས་འཛིན་ཀུན་ནས་བསླངས་གཟུགས་ང་འདྲ་འདྲ་གཟུགས་ང་འདྲ་འདྲ་ནས་ཡང་དེ་ཁག་པོ་རེད་ད། རེད་བ། བྱང་ཆུབ་སེམས་ཀྱི་སེམས་ནང་ཅིག་ལྟ་རྒྱུ་ཡོད་རེད་མ་གཏོགས་སོ་སོ་གཅིག་པོ་ལ་དམིགས་ནས་ང་ཚེ་རིང་པོ་བསྡད་ཟེར་དེ་གཟུགས་ང་བསགས་བསྡད་ན་ཁག་པོ་ཞེ་དྲག་བྱེད་དགོས་རེད། འདི་འདྲ་རེད་འདུག་བ། དེ་ནས་ད་དེ་འདྲ་ཡིན་དུས་དེ་གཉིས་དེ་འདྲ་འདྲ་པོ་བྱ་བ་ཆེ་ཆུང་གཉིས་ནང་བསྡོམས་སོང་ན་ཚེ་སྒྲུབ་དེ་མར་གྲོལ་བྱས་ན་ཡག་གི་རེད། ངས་བྱས་ན། ནད་གཡོག་ཏུ་འགྲོ་བྱས་ན། རེད་བ། ཨ་ནི་ཆུང་ངུའི་ཆེད་དུ་ཆེར་མི་གཏོང་བ་དེ་ཆགས་པ་རེད། ད་ང་ཚེ་རིང་སྐྱིད་པོ་སྤྱོད་ཞེན་པ་ཆེན་པོ་ནི་ང་དེ་ཡོང་ས་མ་རེད། ཁྱོད་ཅིག་འདྲི་འགྲོ་འདུག་ཁ་བ་རེད་ལབ་ནས་ཁོའི་རེ་བ་དེ་སྟོང་ཟད་བཏང་། ཨ་ནི་ཚེ་སྒྲུབ་བྱས་བསྡད་ན། ད་དེ་ཆུང་ངུའི་ཆེད་དུ་ཆེན་པོ་བློས་བཏང་བ་ཆགས་འགྲོ་ས་རེད་བསམ་གྱི་འདུག་ད་ཚོད་འོ་དེ་ལ་ད་ཚོད་སྡོམ་རྒྱག་གི་འདུག་ད་ཚོད་རྡོག་རྡོག་བྱས་ནས་ད་གཙོ་ཆེར་གཞན་གྱི་དོན་ཟབ་མོ། ད་དགེ་བའི་བྱ་བ་གང་དང་གང་ཡིན་པ་ཡིན་ན་ཡང་ད་ཨ་ནི་གཞན་དོན་ལ་ཐུག་སོང་ན་ད་དེ་གལ་ཆེ་ཤོས་ཆགས་ཡོང་གི་རེད། གཙོ་ཆེར་གཞན་གྱི་དོན་ཟབ་མོ་ཟེར་དེ་ངས་ནད་གཡོག་རྒྱག་རྒྱུ་མཚན་དེ་རེད། ད་རྟག་ཏུ་ང་ཚོས་ད་གཞན་དོན་ནི་ལྷུར་བླངས་ནས་གཞན་དོན་འབའ་ཞིག་ལ་ད་བརྩོན་དགོས་ཅེས་གསུང་དགོས་ས་རེད། དེ་ལྟར་རིག་ཞིང་གཞན་དོན་ལ། རྟག་ཏུ་བརྩོན་པ་གནས་པར་བྱ། འགྲིག་གི་འདུག་བ། ད་དེ་འདྲ་བྱས་ནས་རྟག་ཏུ་ནི་འགྲོ་བ་སེམས་ཅན་གྱི་དོན་འབའ་ཞིག་ལ་ད་བརྩོན་མཁན་གང་ཟག་ཅིག་ཆགས་པ་ཡིན་ན། ད་དེ་ལ་ཡང་དམིགས་བསལ་གྱི་སྟོན་པས་ཀྱང་ཨ་ནི་དེ་ལ་ཡང་དམིགས་བསལ་གྱི་ཆེ་མཐོང་སྤྲད་ནས་ཨ་ནི་ལུས་ངག་ཏུ་ཐོན་པའི་ཉེས་སྤྱོད་བདུན་དེ་ཚོ་ཡང་གནང་བཞིན་ཡོད་རེད་ད། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། དེ་ཡར་སྦྱར་ན་འགྲིག་གི་འདུག་དེ་ལྟར་རིག་ཞིང་གཞན་དོན་ལ། རྟག་ཏུ་བརྩོན་པ་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། ལུས་ངག་ཏུ་ཐོན་པའི་ཉེས་སྤྱོད་བདུན་དེ་ཉན་ཐོས་ཀྱི་སྐབས་སུ། ད་ང་ཚོ་པཱ་ལིའི་ཆོས་བརྒྱུད་ཞུ་ན་ཡང་འགྲིག་གི་རེད་བ། ཐེག་དམན་སུ་མ་ཞུ་བ་བྱས། པཱ་ལིའི་ཆོས་བརྒྱུད་དབང་དུ་བྱས་པ་ཡིན་ན། ཉན་རང་ལ་ཨ་ནི་སྲོག་གི་ཕྱིར་ཡང་། དེ་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་ལ་གནང་བ་དུས་ནམ་ཡང་མེད་པ་རེད་ད་དེ། སྲོག་ཐོག་ན་རེད་ད། སྲོག་ཐོག་ན་སྲོག་བློས་བཏང་ཡ་རེད། གནང་རྩ་ནས་ཡོད་མ་རེད་དེ། ད་གཉིས་པ་དེ་ང་ཚོས་བཅས་རྐྱང་ལྟུང་བ་ནང་ལོགས་ནས་སྲོག་གི་ཕྱིར་ཡང་གནང་མེད་ས་དེ་ཆང་དེ་རེད། ཆང་། ཆང་དེ་རེད་དོ། དེ་ཡིན་དུས་ཨ་ནི་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཉན་རང་ལ་བཀག་བཞག་པའི་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་ང་ཚོའི་ལུས་ངག་གི་མི་དགེ་བའི་ལས་བདུན་དེ་ཡང་ཨ་ནི་གནང་ཡོང་གི་ཡོད་རེད་ཟེར་བ། ད་ཕ་གི་ལ་ཆང་རྐྱལ་དེ་ལ་མཉམ་དུ་ལ་ཏེས་ཏེས་ཆང་བཏུང་ནས་ཨ་ནི་ཁོ་ག་ལེ་ག་ལེ་ཕར་གྲོགས་པོ་གྲོགས་པོ་ཞིག་བསྒྲིགས་ནས་ཨ་ནི་ཆང་གི་ཉེས་དམིགས་དེ་ཚོ་བཤད་ནས་ཚུར་ཁྲིད་ཡ་ལས་ཡང་ཆང་འཐུང་དགོས་ཡ་ཡོང་སྲིད་པ་རེད་བ། རེད་བ། ཁོ་བྱང་ཆུབ་སེམས་དཔའ་ཁོ་ཆང་བཏུང་ནས་ཁོ་མི་ཐ་རྣམ་དཔྱོད་ཡོད་དུས་ཙམ་པ་ནི་ཁོ་ར་བཟི་འགྲོ་ཡ་དེ་དྲན་པ་ཉེར་དེ་འདྲ་འཐུང་གི་མ་རེད། ཁོ་ཅིག་ཅིག་མགོ་སྐོར་ར་ཞིག་བཏང་ཏེས་ཏེས་ཏེས་འཐུང་མདོག་ཁ་པོ་རེད་བ། ཆང་ལ་སྲེད་པ་དང་འབྲེལ་ནས་ཆང་བཞེས་མདོག་ཁ་པོ་མ་རེད། བཞེས་ཀྱི་མ་རེད། ཐག་ཆོད་པ། ད་དེ་བྱས་ནས་ཁོ་ཆང་རྐྱལ་དེ་ག་ལེ་ག་ལེ་ཆང་མི་འཐུང་གི་སུ་མི་ཡག་པོ་བཟོས་ཡོང་གི་རེད་བ། རེད་བ། འོ་ད་དེ་འདྲ་བྱས་ནས་ཡིན་དུས་ཨ་ནི། བྱས་ཙང་བཅས་རྐྱང་གི་ལྟུང་བ་ནང་ལོགས་ནས་སྲོག་ཆེ་ཡང་ཉན་ཐོས་ཀྱི་སྡེ་སྣོད་ཀྱི་སྐབས་སུ་རྩ་ནས་མེད་པའི་ཆང་དང་ཨ་ནི། རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་ལུས་ངག་གི་ཐོན་པའི་ཉེས་སྤྱོད་དེ་གས་དེ་ཡང་ཨ་ནི་གནང་བཞག་ཡོད་རེད་ཟེར། ད་ཐུགས་རྗེ་མངའ་བ་རིང་གཟིགས་པས་ཟེར་དུས་ཙམ་ང་ཚོ་དེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་ཟེར་ན་བྱ་ཡ་ཅི་ཡོད་པ་བྱས། ད་ད་ལྟ་འདི་ནང་ལས་དེ་ག་རེ་ཟ་ཤིན་ལྐོག་གི་ཐག་རིང་པོ་གཟིགས་ས་དེ་ང་ཚོ་ཤིན་ཏུ་ལྐོག་གྱུར་ལ་གསུངས་ཤག་ཤིན་ཏུ་ལྐོག་གྱུར་གྱི་ལས་འབྲས་རྣམ་གཞག་ཕྲ་ཞིང་ཕྲ་བ་ཞིབ་ཅིང་ཕྲ་བ་ཚང་མ་སྟོན་པས་མཁྱེན་གྱི་ཡོད་དུས། རེད་བ། སྟོན་པས་གཟིགས། ཁོ་ལག་མཐིལ་སྐྱུ་རུ་ར་བཞིན་དུ་གཟིགས་བསྡད་ཡོད་དུས་ཨ་ནི་ཁོ་གནང་དགོས་ས་དེ་ལ་གནང་། སྲོག་ཆེ་ཡང་ཁོ་མི་གནང་ནས་བཀག་དགོས་ས་དེ་ལ་བཀག་ཡོང་གི་རེད་ཟེར་བ། དེ་རྒྱུ་མཚན་མི་འདུག་བས། འདུག་བ། ད་དེ་ནས་ཚུར་ང་ཚོ་ཟས་གོས་སྦྱིན་པ་དང་མི་སྦྱིན་པའི་ད་ཁྱད་པར་འདྲ་བོ་ཅིག་གསུང་གི་འདུག་བ། ག་རེ་ག་རེ་སྦྱིན་དགོས་རེད། ག་རེ་ག་རེ་སྦྱིན་རྒྱུ་མ་རེད། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། རན་པ་ཙམ་དུ་བཟའ་བྱས་ཏེ། ཆོས་གོས་གསུམ་མ་གཏོགས་པ་སྦྱིན། ད་བྱང་ཆུབ་སེམས་དཔའ་བྱང་སེམས་དགེ་སློང་རྟེན་ཅན་ཡིན་ན། ད་ཆོས་གོས་རྣམ་གསུམ་དེ། འཚོ་ཡོ་བྱད་ཀྱི་ཆོས་གོས་རྣམ་གསུམ་དེ་མ་གཏོགས་པ་ནི་ང་ཚོ་གཞན་ཡོ་བྱད་ཐམས་ཅད་ནི་ཇོ་བོ་སེམས་ཅན་ལ་སྦྱིན་དགོས་རེད། ད་ལོག་པར་ལྟུང་ཟེར་ཡ་དེ་དུད་འགྲོ་དང་ཡི་དྭགས་ཚོ་དུ་གོ་གི་འདུག་ཡི་དྭགས་ཁ་ཤས་ད་ཁ་སང་ང་ཚོས་ལོ་རྒྱུས་འདྲ་བོ་ཅིག་ཞུས་ཡིན་པ། དགེ་རྩ་བསྔོ་རོགས་ཟེར་ནས་བཅོམ་ལྡན་འདས་ལ་དེ་འདྲ་སློང་ག་སླེབས་ཀྱི་འདུག་ཡི་དྭགས་ཀྱི་དེ་འདྲ། དེ་ནས་མགོན་མེད་པ་ཟེར་ཡ་དེ་ད་བྱས་ཙང་ཅིག་ད་རྒྱ་གར་ནང་ལ་དེ་ཞེ་པོ་ཡོད་རེད་ད་དེ། ཁོ་ལ་ནད་པ་དེ་ལ་ནད་གཡོག་མེད་པ། སྨན་རིན་སྤྲད་རྒྱུ་མེད་པ། དེ་འདྲའི་ནད་པ་ཅིག་ཉམ་ཐག་པ་ཞེ་པོ་དེ་འདྲ་ཡོད་རེད། གཞུང་སྨན་ཁང་དེ་ནང་སླེབས་ཀྱི་འདུག་བ། ད་ཁོ་སྙིང་རྗེ་དངོས་གནས་སྐྱབས་མགོན་མགོན་མེད་ཞེ་པོ་རེད་ཁོ་ལ་ད། དེ་རེད། ད་སོ་སོ་ཡང་དེ་ན་སྨན་ཁང་ནང་ཡོང་དུས་སོ་སོ་ད་གྱར་གྱུར་བྱས་ནས་སོ་སོ་རང་ཁོ་ཡོང་གི་འདུག་བ། སུ་གང་ཞིག་དེ་ལྟ་རྟོག་བྱེད་མཁན་ཡོད་མ་རེད། ད་མར་འགྲོ་ན་ཡང་སོ་སོ་དེ་ད་ག་རང་དེ་མར་འགྲོ་ཡ་རེད་མ་གཏོགས་ཅིག་གིས་དེ་ལ་ནད་པ་དེ་མར་ཅིག་ཁོ་ལ་ཡ་སྨན་ཁང་ནང་མར་བཏང་ཉིན་མོ་དེ་ལ་རོགས་པ་རེ་བྱས་ནས་མར་སོ་སོ་ནང་མི་འདྲ་པོ་དང་ཅིག་ལྟ་རྟོག་བྱེད་མཁན་ཡང་དེ་ཡོད་ན་དེ་ནད་པ་མང་པོ་ལ་དེ་འདུག་བ། ད་མང་པོ་ཅིག་ལ་དེ་འདྲ་རྩ་ནས་མི་འདུག་བ། ད་ཉམ་ཐག་པའི་མགོན་མེད་སྐྱབས་མེད་ཀྱི་ཨ་ནི་ནད་པ་རིགས་དང་ཨ་ནི་ནང་རྩ་ནས་མེད་བསྡད་མཁན་གྱི་སྲང་ལམ་གསེང་ནས་ཉལ་བསྡད་མཁན་མི་མང་པོ་ཞིག་ཡོད་རེད་བ། ད་དབྱིན་ཇི་ནང་ལ་ཧོམ་ལེ་སི་ལབ་ཀྱི་འདུག་ཧོམ་ལེ་སི་ད་ནང་མེད་པའི་ག་རེ་ཟེར་དགོས་རེད། སྐུ་བཙུགས་ས་གི་ནང་རྩ་ནས་མེད་པའི་ད་མི་དེ་འདྲ་མང་པོ་འདུག་བྱ་བྱིའུ་ཡིན་ན་ཁོ་ས་རུབ་དུས་ཚང་འདྲ་ཞིག་ཡོད་དེ་ནས་ཕར་ལོག་འགྲོ་གི་རེད་བ། ད་སྤྱིར་བཏང་འགྲོ་བ་མི་ཁོ་སོ་སོ་དགོང་དག་ས་རུབ་ནས་དེ་ནས་མར་སོ་སོ་ཅིག་སོ་སོ་ནང་ལ་ལོག་འགྲོ་བ། ད་ཁོ་ལ་ལོག་ས་ཡོད་མ་རེད་བ། ག་པར་ཡོད་ན་དེ་ལ་ད་ག་རང་སྲང་ལམ་གཅིག་ལ་གསེང་གཅིག་ལ་དེ་འདྲ་ཉལ་རེད་འདུག་སྙིང་རྗེ་རེད་བ། ད་མི་དེ་ཚོ་གི་ས་ཆ་གཙང་སར་ཉལ་བཅུག་མི་འདུག་ཕར་ཕུད་ཡོང་འདུག་རེད་བ། རྐུ་མ་རེད་རྐུ་མ་ཅིག་བྱེད་མོ་ཟེར་ད་ཁོ་སྡུག་པ་གང་ལ་ང་ཚོ་ག་རེ་ཟ། མཇལ་བ་གང་ལ་རྡོ་རྗེ་ཟེར་ཆོག་དེ་ཆགས་བསྡད་འདུག་མི་ཚང་མ་གི་མཐོང་ཆུང་བྱས་ཕར་ཕུད་ཚུར་ཕུད་བྱས་ནས་ཨ་ལས་དེ་སྲང་ལམ་གསེང་ལ་ཉལ་ན་ཡང་སྲང་ལམ་དེ་གཙང་ས་རེད་ཅིག་དེ་སྐྱིད་ས་རེད་ཅིག་ཉལ་ས་རག་གི་མི་འདུག་ཚོགས་རེ་ཚོགས་རེ་དང་དེ་འདྲ་ཉལ་ཆུ་ཁེལ་གི་འདུག་སྙིང་རྗེ། ད་མགོན་མེད་ཟེར་དེ་ཚོ་ལ་གོ་གི་འདུག་ད་བརྟུལ་ཞུགས་གནས་པ་ཟེར་དུས་ང་ཚོ་ཚངས་སྤྱོད་ལ་གནས་མཁན་གྱི་ནི། ང་ཚོ་སྦྱངས་པའི་ཡོན་ཏན་12་འདྲ་བོ་དེ་འདྲ་ལ་གནས་མཁན་གྱི་ཟས་བསོད་སྙོམས་པའི་ནི། ཚངས་སྤྱོད་རྟེན་ཅན། ད་དེ་ཚོ་ལ་ཡང་ཨ་ནི་སོ་སོ་ལ་གང་ཡོད་པ་དེ་ནང་ནས་བགོ་བྱ་ཞིང་ཟེར་དུས་ཙམ་པ་ད་ག་ཚོད་ཐུབ་ཐུབ་ཀྱིས་ཁོང་ཚོ་ལ་བགོ་བཤའ་རྒྱག་དགོས་རེད་ཟེར་བ། སོ་སོ་ལ་ཡོད་པ་དེ་ཕར་བགོ་བཤའ་རྒྱག་དགོས་རེད་ཟེར་བ། སོ་སོ་གི་ཟ་ཡ་དེ་ཚོད་རན་པོ་བྱས་ནས་ཟ་ཤོག་ཟེར་ཏེ། རེད་བ། ཡོད་ཟེར་ན་ཚང་མ་ཟ་དགོས་མ་རེད། ཁྱོད་དེ་སྤྲད་ས་དེ་གང་དེ་མང་པོ་སོང་ཟེར་བ་དེ་ཚོ་ལ་སྤྲད་ས་ཡོད་རེད་གསུང་གི་འདུག་ཡོད་རེད་བ། གང་ག་ཁྱོད་ཟ་ན་ཁྱོད་རང་རྒྱགས་པ་ཆགས་ཁྲག་ཤེད་ཆགས། ཨ་ནི་ཅི་ནི་ཕར་ཁྲག་ཤེད་འཕར་རེད་བ། ད་གསང་སྤྱོད་མེད་མཁན་བཙོག་པ་བསགས་ས་དེ་མགྱོགས་པ་མགྱོགས་པ་གང་ཆོ་མི་འདུག་ཨ་ཡ། ད་ ད་དེ་ཡིན་དུས་ཨ་ནི་ཁྱོད་རང་གི་བཟའ་བཏུང་འདྲ་པོ་ཆ་བཞག་ན་དེ་ནི་ཁོ་མཐའ་གཉིས་སུ་མ་ལྷུང་བ། རེད་བ། མཐའ་གཉིས་སུ་མ་ལྷུང་བ་ཁོ་ཨ་ནི་ལུས་འཚོ་ཡག་གི་ཨ་ནི་ཆེད་དུ་རན་པ་ཙམ་གྱི་ཟ་དགོས་རེད། ད་དེ་ང་ཚོ་ཁོ་བཤེས་སྤྲིང་དུ་གསུངས་པ་ནང་བཞིན་བྱས་ནས་ད་སྨན་ནང་བཞིན། ཁོ་སྨན་དེ་ནད་པ་གི་ཁོ་སྨན་པས་ཁོ་རང་དེ་རིལ་བུ་གཅིག་ཟ་ཟེར་ན་གཅིག་གཉིས་ཟ་ཟེར་ན་གཉིས། ཁོ་ཏག་ཏག་ཁོ་རང་གི་སྨན་པ་གི་ཚད་བརྒྱབ་པ་ནང་བཞིན་བྱས་ནས་ནད་པས་དེ་དང་མཐུན་པ་བྱས་ནས་ཟ་གི་འདུག་བ། འོ་དེ་ནང་བཞིན་ང་ཚོ་ཁ་ལག་དེ་དེ་འདྲ་ཟ་དགོས་ཡོད་ས་རེད། རེད་བ། ཁ་ཟས་སྨན་དང་འདྲ་བར་རེག་པ་ཡིན་ཟེར་ང་ཚོ་གསུང་གི་ཡོད་བ་བཤེས་སྤྲིང་ནས། ཁོ་སྨན་གྱི་ཚུལ་དུ་བྱས་ནས་ལོངས་སྤྱོད་དགོས་རེད་ཞུ་ན། ད་དེ་ནས་ཚུར་ག་རེ་གསུངས་འདུག་ད་བྱ་བ་ཆ་ངེས་ཆུང་ངེས་བྱ་བ་ཕྲན་ཚེགས་ཀྱི་ཆེད་དུ་སོ་སོའི་གི་ཆོས་སྒྲུབ་པའི་ལུས་རྟེན། དལ་འབྱོར་གྱི་ལུས་རྟེན་ལ་ཨ་ནི་གནོད་པ་བྱེད་མི་རུང་བའི་ཚུལ་གསུང་གི་ཡོད་པ་འདྲ། དམ་པའི་ཆོས་ནི་སྤྱོད་པའི་བློས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། ད་དེ་གི་ཨ་ནི་ལུས་སྲུང་དགོས་ཡ་ཅིག་ལུས་རྒྱུན་ལྡན་ནི་ང་ཚོ་ཚུལ་མཐུན་བྱས་ནས་སྲུང་དགོས་ཡ་ཅིག་སྲུང་ཡ་དེ་གལ་ཆེན་པོ་ཡིན་པ་གསུང་གི་འདུག་བ། ཁྲིམས་ལྡན་ཡུན་རིང་འཚོ་བ་ནི། དེ་ལྟར་དེ་ལས་བསོད་ནམས་འབྱུང་ཟེར་བ། ཕ་གི་ག་རེ་ཟ། ལུས་དེ་དགྲ་ལྟར་ཡིན་མོད་ཀྱི། དེ་ལྟར་ན་ཡང་། དེ་ལྟར་ན་ཡང་ད་ཚིག་གཉིས་པ་འགྲོ་དགོས་འདུག་བཞི་བརྒྱ་པའི་ཚིག་རེད་འོང་། མ་བཞི་བརྒྱ་པའི་ཚིག་ད་ཁྲིམས་ལྡན་ཡུན་རིང་འཚོ་བ་ལ། དེ་ལྟར་དེ་ལས་བསོད་ནམས་འབྱུང་། ད་ཚུལ་ཁྲིམས་དང་ལྡན་པའི་ད་དངོས་གནས་གང་ཟག་དེ་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་གང་ཟག་དེ་ད་ལུས་དེ་ཁོ་ག་ཚད་ཡུན་རིང་པོ་ཨ་ནི་འཚོ་བ་ཡིན་ན། ད་དེ་ལས་བསོད་ནམས་ལུས་དེ་ལ་བརྟེན་ནས་ཨ་ནི་བསོད་ནམས་རྒྱུན་ཆད་མེད་པ་ཨ་ནི་ཁོ་བསགས་ཡོང་གི་རེད་ཟེར། ད་དེ་བྱེད་དུས་ལུས་དེ་ང་ཚོ་བསོད་ནམས་བསགས་ཡག་གི་ཞིང་ས་ནང་བཞིན་ཞིང་ཁ་སྟོན་ཐོག་བཏབ་ས་གི་ཞིང་ཁ་འདྲ་པོ་དེ་རེད་དོ། ཞིང་ཁ་འདྲ་པོ་དེ་རེད་དོ། རེད་བ། ད་ཞིང་པ་དེ་ཚོ་གི་ཞིང་ཁ་དེ་ལ་གཅེས་སྤྲས་ག་ཚད་བྱེད། ཞིང་པ་དེ་ཚོ་གི་ཞིང་ཁ་དེ་ལ་རྩ་ཆེན་པོ་ག་ཚད་བརྩི་གི་འདུག་རེད་བ། དེ་ནང་བཞིན་རེད་བ། དམ་པའི་ཆོས་ནི་སྤྱོད་པའི་བློས། ཕྲན་ཚེགས་ཆེད་དུ་གནོད་མི་བྱ། བྱ་བ་ཆ་ངེས་ཆུང་ངེས་ཀྱི་ཆེད་དུ་ལུས་ལ་གནོད་པ་བྱས་ནས་ལུས་དེ་ཨ་ནི་ང་ཚོ་ཅིག་ད་ཕལ་ཆེར་ད་ང་ཚོ་མཁལ་མ་འདྲ་པོ་དེ་འདྲ་བཀོག་ནས་སྤྲད་རྒྱུ་མེད་ས་རེད། ད་ཕར་ཕྱོགས་དེ་ཆོས་སྒྲུབ་ཐུབ་མཁན་ཞེ་པོ་ཅིག་ད་སོ་སོ་ལས་རླབས་ཆེ་བ་བྱེད་ཐུབ་མཁན་འདྲ་ཞིག་ན་ཅིག་བཏང་ཡིན་ས་རེད། ད་ཡང་མིན་ན་ནི་སོ་སོའི་ཡི་གེ་ལས། ཕ་གི་ལས་དེ་འདྲའི་གི་ལུས་ཀྱི་ཆ་ཤས་སྦྱིན་པ་བཏང་ཡག་གི་ཅིག་གཏོང་སེར་སྣ་མེད་པ་དང་ཁོ་གཏོང་སེམས་རླབས་ཆེན་པོ་ཀུན་སློང་རླབས་ཆེན་པོ་ཅིག་ཡོད་ན་བཏང་ཡག་ཡོད་རེད། ད་དེ་ཕར་ཕྱོགས་ལ་ཞེ་པོ་ཞེ་པོ་ཕན་དགོས་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། ཕར་ཕྱོགས་ཀྱི་ཞེ་པོ་ཞེ་པོ་བྱེད་མཁན་ཡིན་དགོས་ཀྱི་མ་རེད། གང་ཡིན་ཟེར་ན། སྟོན་པས་དངོས་ནི་སྟག་ལ་ཨ་ནི་ལུས་སྦྱིན་པ་རེད་བ། སྟག་མོ་ལྔ་བསྐྱབས་ནས་ལུས་སྦྱིན་རེད་བ། ད་སྟག་མོ་ལྔ་དེ་ཁོ་སྲོག་བསྐྱབས་ན་ཡང་ལྟོགས་ཤི་མ་ཐེབས། སྲོག་འཚོ་ན་ཡང་ལུས་རྟེན་དུད་འགྲོ་གི་ལུས་རྟེན་རེད། གལ་ཆེ་ཐུག་མ་རེད་བ་སྙིང་རྗེ། རེད་བ། ཡིན་ན་ཡང་ད་སོ་སོའི་ཚོགས་བདེ་བླག་ཏུ་རྫོགས་རླབས་ཆེན་པོ་རྫོགས་ཡོང་གི་ཡོད་དུས་ད་དེ་ཕ་གི་སྟག་མོ་དེ་ལ་སྙིང་རྗེ་གི་གཞན་དབང་སོང་ནས་ཨ་ནི་ལུས་སྦྱིན་པ་བཏང་ཤག་རེད་བ། སྟག་མོ་ལུས་སྦྱིན་ཟེར་ང་ཚོ་དེ་འདི་ན་ཡོད་རེད་བ། ག་ས་སྟོན་པའི་ཨ་ནི་སྐྱེས་རབས་ནང་ཡོང་གི་འདུག་འོ་དེ་རེད་ཡིན་མི་འདྲ་ད། སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། ད་ང་ཚོ་དལ་འབྱོར་གྱི་མི་ལུས་བཟང་པོ་འདི་ལ་བརྟེན་ནས་རེད་བ། ཁོ་དམ་པའི་ཆོས་དེ། དམ་པའི་ཆོས་ད་གཙོ་བོ་ང་ཚོ་ལྟག་ལ་བསྟན་འགྲོ་བ་ཁྱད་མཚར་རེད་བ། ནམ་མཁའ་ན་གནས་པའི་སེམས་ཅན་གྱི་དོན་སྒྲུབ་ཡ་ལས་ད་བྱང་ཆུབ་ཀྱི་སེམས་སྒོམ་པ་ལྷག་པ་མེད་པ། རང་གཞན་སུ་ལ་ཡིན་ན་ད་རང་ཉིད་སྐྱིད་པོ་དགོས་ཀྱི་ཡོད་ན་འདྲ། གཞན་སྐྱིད་པོ་དགོས་ཀྱི་ཡོད་ན་འདྲ། རོགས་སྐྱིད་པོ་དགོས་ཀྱི་ཡོད་ན་འདྲ། བྱང་ཆུབ་ཀྱི་སེམས་སྒོམ་ཟེར་ནས་ལྟག་ལ་གསུངས་ཚར་བ། ད་དེ་སྒོམ་ཡག་གི་ཆེད་དུ་ད་ལུས་འདི་ང་ཚོ་ཆ་ངེས་ཆུང་ངེས་དོན་མེད་དུ་ཨ་ནི་ལུས་ལ་ཡང་གནོད་པ་བྱས་ནས་ལུས་ཕན་མི་ཐོགས་པ་འདི་འདྲས་བཟོས་ན་འགྲིག་གི་མ་རེད། བཟོ་རྒྱུ་མ་རེད། ལུས་འདི་ཨ་ནི་སྲུང་སྐྱོབ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར་བ། ད་དེ་འདྲ་བྱས་ནས་ད་རིང་པོ་མི་ཐོགས་པར་སེམས་ཅན་གྱི་ཨ་ནི་བསམ་པ་འདོད་པའི་ཁོང་ཚོ་གི་མཐར་ཐུག་གི་ད་མི་གནས་པའི་མྱང་འདས་ས་ལ་ཡང་ཨ་ནི་འགོད་ཡ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་རིང་པོ་མི་ཐོགས་པར་སེམས་ཅན་གྱི་བསམ་པ་མཐའ་དག་མྱུར་དུ་རྫོགས་པ་ཅིག་བྱེད་ཐུབ་པ་ཅིག་ཡོང་གི་རེད་བ་ཁྱེད་རང་ལ་རེད་བ། ད་སྙིང་རྗེའི་བསམ་པས་མ་དག་པར། ལུས་འདི་གཏང་བར་མི་བྱ། ད་ལུས་ཁོ་བཏང་ཡག་གི་མཚམས་ཅིག་སླེབས་ནས་མ་གཏོགས་ང་ཚོ་སོ་སོའི་ལུས་དེ་བཏང་མི་རུང་བ་གསུང་གི་འདུག་བ། སྙིང་རྗེའི་བསམ་པས་མ་དག་པར། ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུར་གཏང་ངོ་། ད་ང་ཚོ་འདི་འོལ་ཚོད་བྱས་ནས། འོལ་ཚོད་བྱས་ནས་ཚོད་ཚོད་འདྲ་པོ་བྱས་ནས་འོར་གདོང་འདྲ་པོ་བྱས་ནས་མིག་འདྲ་པོ་སྦྱིན་པ་བཏང་ཡག་དང་མཁལ་མ་འདྲ་པོ་སྦྱིན་པ་བཏང་ལུས་དེ་ཕན་མི་ཐོགས་པ་བྱས་ནས་བྱེད་ཡག་གི་བསམ་བློ་དེ་འདྲ་སླེབས་སོང་ན། སྐབས་རེ་ང་ཚོ་འདི་བདུད་ཀྱི་བྱིན་གྱིས་བརླབས་ནས་ སྙིང་སྟོབས་དེ་འདྲ་སླེབས་ཀྱི་ཡོད་ས་རེད། རེད་བ། ཁོ་ཆོས་སྒྲུབ་པའི་བར་ཆད་ཆེ་བ་ཅིག་ཆེན་པོ་ཅིག་བཟོ་ཡ་དོན་དག་ལ་ཁོ་ཕ་གི་ཆུང་ཆུང་འདྲ་པོ་ཅིག་ལ་ཁོ་ཕ་གི་བསམ་བློ་དེ་འདྲ་སླེབས་ཡ་གི་སྙིང་སྟོབས་འདྲ་པོ་ཅིག་ཁོ་ཅིག་སྐྱེ་བཅུག་ནས། བདུད་ཀྱི་ཕྱིན་ཅི་ལ་ནི་བདུད་ཀྱི་བར་ཆད་བྱས་ནས་འདི་ཡོང་དགོས་ས་རེད། ད་མི་སྒེར་ང་ཚོ་སྐབས་བཞི་པ་ནང་ལ། བདུད་ཀྱི་ཕྱིན་ཅི་ལོག་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། སྦྱོར་བའི་སྐྱོན་དང་སྦྱོར་བའི་ཡོན་ཏན་ནང་ལོགས་ནས་རེད་བ། ག་རེ་ཟ། སྦྱོར་བ་སྒོམ་པའི་ད་བར་ཆད་བྱེད་མཁན་སྐྱོན་42ནས་འབྱུང་གི་ཡོད་བ། དེ་ཚོ་ནང་དེ་འདྲའི་བདུད་ཀྱི་བར་ཆད་བྱེད་པ་མང་པོ་ཡོང་གི་འདུག་བ། གང་ཡིན་ན། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཧ་ཅང་རླབས་ཆེ་བ་དེ་འདྲའི་དཔེ་དེ་ཚད་ལས་བརྒལ་བ་དེ་འདྲ་བརྩམས་པ་ཡིན་ན་དེ་ཡང་བདུད་ཀྱི་ལས་སུ་རིག་པར་བྱའོ་གསུང་གི་འདུག་བ། ཁོ་དེ་ང་ཚོ་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་ནས་དཔེ་ཀེ་ལས་གཟའ་ཟླ་བ་ལས་གུང་སེང་མ་བཏང་ནས་སྐྱོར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 ་ནས་པ་ར་ཅིག་ཁོ་སེམས་འཁྲུག་འགྲོ་གི་འདུག་བ། དེ་འདྲ་བྱུང་སོང་བ། ཡོང་གི་འདུག་བ། ཁོ་ལས་དང་པོ་པ་ལ་ཁོ་ང་ཚོ་བརྩོན་འགྲུས་སྤེལ། ད་ང་ཚོ་འཆི་བ་མི་རྟག་པ་དང་དལ་འབྱོར་རྙེད་དཀའ་བ་དང་དེ་ཚོ་མང་པོ་ཅིག་བསམ་ནས་དེ་གི་ག་ལེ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 ་བྱས་ནས་མར་ཡོང་དགོས་ས་རེད་མ་གཏོགས་ལམ་སང་ཧོབ་ཏེ་ག་ལ་དེ་འདྲའི་སེམས་ལ་ངལ་གསོ་ཅིག་མ་སྤྲད་ནས་བྱེད་ཐུབ་ཡ་དེ་ང་ཚོ་རྩ་ནས་ཡོང་གི་མ་རེད་བ། ད་དེ་འདྲའི་བྱས་ནས་ཁོ་མ་བྱས་ན་ནི་སེམས་པ་འཁྲུག་འགྲོ་གི་འདུག་བ། དེ་ཚོ་བདུད་ཀྱི་ཕྱིན་ཅི་ལོག་བྱེད་པ་ཡོང་དེ་འདྲ་ཡིན་མི་སྲིད་པ་མ་རེད་བ། ད་གང་བྱེད་ང་ཚོ་བདག་གཞན་བརྗེ་བའི་ཨ་ནི་སྙིང་རྗེ་གི་བསམ་པ་དེ་ཡོངས་སུ་དག་པ་བྱེད། ཁོ་སྟོབས་ཆེན་པོ་ཅིག་མ་བྱུང་གི་བར་ལ་ཨ་ནི་སྦྱོར་བའི་སྒོ་ནས་ལུས་དེ་བཏང་རྒྱུ་མ་རེད་གསུངས་པ་རེད་རོ། ཁོ་ང་ཚོ་དམིགས་རྣམ་སྦྱངས་ནས་དམིགས་རྣམ་སྦྱངས་ནས་ང་ཚོ་ད་ལུས་དེ་བཏང་མེད་པ་བྱས་ནས་ཨ་ནི་ཁོ་མོས་པའི་སྒོ་ནས་བཏང་ཡ། མོས་པ་ཡིད་བྱེད་ཀྱི་སྒོ་ནས་བཏང་ཡ་མ་གཏོགས་དངོས་སུ་ཨ་ནི། ཕ་གི་གཞན་དེ་འདྲའི་ལུས་བླང་མཁན་ལུས་བཏང་རོགས་གནང་ཟེར་ནས་ལུས་སྦྱིན་པ་བཏང་རོགས་གནང་ཟེར་ནས་བླང་མཁན་བྱུང་བ་ཡིན་ན་ཡང་བཏང་རྒྱུ་ཡོད་མི་འདུག་བ་དེ། མ་བཏང་གསུངས་འདུག་བ་དེ་རེད་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད་རྣམ་དཔྱོད་བསྐྲུན་ནས་དེ་ནས། ཁོ་ཚེ་འདི་དང་། ཚེ་ཕྱི་མ། ཅི་ནས་འདི་དང་གཞན་དུ་ཡང་། འདི་དང་ཟེར་ཏེ་ཚེ་འདི་དང་། གཞན་དུ་ཡང་ཟེར་ཏེ་ཚེ་ཕྱི་མ། འདི་ཕྱི་གཉིས་ཀ་གི་ད་དོན་ཆེན་པོ་སྒྲུབ་པའི་ད་ཕར་རྒྱུད་ལ་བཏང་ཤེས་པ་བྱེད་དགོས་རེད། བ། ད་རྟགས་ལ་ང་ཚོ་ཆུང་ངུའི་ཆེད་དུ་ཆེ་མི་གཏོང་གསུངས་ས་རེད་བ། དེ་ཞེ་པོ་གནད་འགག་ཆེན་པོ་རེད་བ། ད་དེ་ནས་ཚུར་ག་རེ་ཟ། ང་ཚོ་དེ་ཟང་ཟིང་གི་སྦྱིན་པ་དང་ལུས་སྦྱིན་མ་སྦྱིན་གྱི་དེ་ཚོ་སྦྱིན་པ་འདྲ་པོ་ཅིག་བྱས། ད་དེ་ནས་ཚུར་ང་ཚོ་ཆོས་ཀྱི་སྦྱིན་པའི་སྐོར་ལ་ཏོག་ཙམ་སླེབས་ཀྱི་འདུག་བ། ཆོས་སྦྱིན་སྐོར་ཏོག་ཙམ་སླེབས་ཀྱི་འདུག་བ། ད་ཆོས་ཨ་ནི་ཤེས་ས་དང་ཨ་ནི་མི་ཤེས་ས་ཀྱི་ཁྱད་པར་དེ་གསུང་གི་འདུག་བ། མ་གུས་པ་ལ་ཆོས་མི་བཤད། མི་ན་གཞོན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་དང་། མགོ་གཡོགས་པ་དག་ལ་མིན། ད་དེ་ཚོ་འདུལ་བ་ནང་ལ་ཡོང་གི་རེད་པས། གཅིག་པ་རེད་བ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་བྱེད་མཁན་དེ་ལ་ཡང་ཁྱེད་རང་ཆོས་མ་བཤད་ཟེར་བ། ཨ་ནི་ནད་པ་མ་ཡིན་གྱི་དེ་འདྲའི་མགོ་དེ་འདྲའི་ཅིག་རས་འདྲ་བོ་དེ་འདྲ་དང་དེ་འདྲའི་འདྲ་མ་འདྲ་གི་དཀྲིས་དེ་དེ་འདྲ་ཡིན་ན་ཡང་། ད་ཞྭ་མོ་གོན་མཁན་ཡིན་ན་ཡང་འགྲིག་གི་མ་རེད། ཨ་ནི་དེ་ཚོ་ལ་ཆོས་མ་བཤད། དེ་ནས་ལག་ན་ཨ་ནི་གདུགས་ཐོགས་པ་དང་འཁར་བ་ཐོགས་པ་དང་ཨ་ནི་མཚོན་ཆ་ཐོགས་པ་ལ་སོགས་པ་དེ་འདྲའི་ལ་ཡང་ག་རེ་ཟ། ཆོས་མ་བཤད་རེད་བ། དེ་ནས་མགོ་གཡོགས་པ་དག་ལ་མིན། ད་མགོ་བོ་དཀྲིས་པ་དང་མགོ་གཡོགས་པ་གཉིས་ག་ཡིན་ན། མགོ་གཡོགས་པ་དེ་ང་ཚོ་ཟས་ཀྱི་མར་གཡོགས་ཡ་དེར་ཡོང་གི་ཡོད་བ། མགོ་དཀྲིས་པ་དེ་མིན་ན་རས་འདྲ་བོ་དེ་འདྲ་དཀྲིས་བཞག་འདྲ་བོ། དེ་ཞྭ་མོ་གོན་པ་ལ་གོ་ན་འགྲིག་གི་རེད་བ། ཅེས་པ་བྱས། དེ་ནས་ད་སྣོད་ཀྱི་བསམ་པའི་ཁྱད་པར་ལྟ་བ་ག་རེ་ཡོད་རེད། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པ་བུད་མེད་མིན། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། དམན་པ་ལ་མོས་པའི་ཉན་རང་གི་རིགས་ཅན་དེ་ཚོ་ལ་ནི་རྒྱ་ཆེ་བ་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ཚོ་ཁོ་ཚོ་ལ་སྣོད་དུ་མི་རུང་བ་ཡིན་དུས་བཤད་རུང་གི་མ་རེད་གསུངས་རེད་བ། དམན་ལ་ཟབ་དང་རྒྱ་ཆེ་དང་། ད་སོ་སོ་གི་ཆོས་རབ་བྱུང་ཡིན་ན། ཆོས་འཆད་པ་པོ་རབ་བྱུང་ཡིན་པ་ཡིན་ན་ད་དེ་ནི་ང་ཚོ་ཁྲིམས་གྲོགས་སྐྱེས་པ་མེད་པ། ཁྲིམས་གྲོགས་སྐྱེས་པ་མེད་པ་བུད་མེད་གཅིག་པུ་ལ་ཡ། བུད་མེད་གཅིག་རྐྱང་པ་འདྲ་བོ་དེ་འདྲ་ལ་ནི་ཆོས་མ་བཤད་གསུང་གི་ཡོད་རེད་བ། སྐྱེས་པ་མེད་པ་བུད་མེད་མིན། དེ་ནས་དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་སྤྱད་པར་བྱ། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཕ་གི་ལ་པཱ་ལིའི་ཆོས་བརྒྱུད། དམན་པ་ཟེར་ཡ་དེ་པཱ་ལིའི་ཆོས་བརྒྱུད་ཡིན་ན་ཡང་འགྲིག་གི་འདུག་མཆོག་གི་ཆོས་ཟེར་ཡ་དེ་ང་ཚོ་ལེགས་སྦྱར་གྱི་ཆོས་རེད་བ། ཤེར་ཕྱིན་གྱི་མདོའི་སྐབས་གསུངས་བཞག་པའི་ལེགས་སྦྱར་གྱི་ཆོས་དེ་ཚོ་ཡིན་ན་ཡང་འགྲིག་གི་འདུག་པཱ་ལི་སྐད་ལ་ཡོད་པའི་ང་ཚོ་གནས་བརྟན་སྡེ་པའི་ཆོས་དེ་ཚོ་ཡིན་ན་ཡང་འགྲིག་གི་འདུག་ད་ཆོས་གང་དང་གང་ཡིན་ན་ང་ཚོ་དེ་ལ་ཡང་བཟང་ངན་གྱི་ཁྱད་པར་སྤངས་ནས། བཟང་ངན་གྱི་ཁྱད་པར་སྤངས་ནས་ ཚང་མ་ལས་ཨ་ནི་ཕ་གི་ལས་རྩ་ཆེན་པོ་དང་ཨ་ནི་གུས་པ་བྱེད་དགོས་རེད། རེད་བ། དེ་འདྲ་མ་བྱས་ན་དེ་ལ་ཆོས་ལ་ཡང་སྟོན་པའི་ཆོས་ལ་བཟང་ངན་གྱི་ཁྱད་པར་ཕྱེ་བ་ཡིན་ན་ཆོས་སྤོང་གི་ལས་བསགས་ཡོང་གི་འདུག་བ། དམ་པའི་ཆོས་སྤོང་བའི་ལས་བསགས་ཡོང་གི་རེད། ད་ཡང་མི་ཕ་གི་ཁོ་རང་གི་ལས་དང་སྐལ་བ་གྲུབ་པ་དེ་དང་པོ་ཉིད་ནས་ཐེག་པ་ཆེན་པོའི་ཆོས་ལ་སྦྱང་ཡག་གི་ཕ་གི་སྣོད་དུ་རུང་བའི་ཨ་ནི་སྣོད་ཁྱད་པར་ཅན་རེད་བ། སྣོད་རུང་གི་ཐེག་པ་ཆེན་པོའི་རིགས་ཅན་གྱི་ཆོས་ཟབ་རྒྱས་ཀྱི་ཆོས་བཤད་ཡག་གི་སྣོད་དུ་གྱུར་མཁན་གཅིག་སེམས་ཤུགས་བཅག་ནས། ད་ལྟ་ཁྱོད་ད་ལྟ་འདི་འདྲ་འདྲ་ཞིག་དྲན་གྱི་འདུག་ཁྱོད་འདི་འདྲ་བྱེད་ཐུབ་ཀྱི་མ་རེད་ད། སེམས་ཤུགས་བཅག་དགོས་པ། ད་གྲྭ་ས་ནང་ལ་ཁ་ཤས་ཀྱིས་སོ་སོ་དཔེ་ཆ་སོ་སོ་ཡང་མ་ལྟ། སྣང་མེད་ཤོར། དགེ་རྒན་ཡག་པོ་ཅིག་མ་འཕྲད། ཨ་ནི་ཡར་སླེབས་དུས་རྒན་གོག་ཆགས། ཡང་དེ་ལས་ཤག་དགེ་རྒན་འདྲ་པོ་ཆགས་ཏེ་དགེ་ཕྲུག་གསར་པ་སླེབས་སོང་ན། ཁ་ཤས་དགེ་ཕྲུག་ཁ་ཤས་སྙིང་རྗེ་ད་དཔེ་ཆ་ཨོ་སུ་ཨ་ས་བྱས་ནས་ལྟ་གི་རེད་བ། ཡང་རྒན་འདིར་སོང་བ་ཟེར་བ་ད། ད་ཁྱོད་འདི་ལྟ་ཐུབ་ན་ད་ཡག་པོ་ཞེ་དྲག་ཡོད་རེད། དངོས་གནས་ཡོད་རེད་ཟེར་རེད་བ། དེ་མཁྲེགས་པོ་ཡོད་རེད་ད། ལས་སླ་པོ་ཤེས་ཀྱི་མ་རེད་ད། དེ་ཤེས་ན་ད་ངས་ལྟ་གི་རེད་བ་ཟེར་བ། རེད་བ། ངས་ལྟ་གི་རེད་ད། ངས་ཞེ་དྲག་ལྟ་ཐུབ་ཡོད་མ་རེད། དེ་མཁྲེགས་པོ་ཡོད་རེད། དེ་ཁོ་ཆོག་གི་མ་རེད་ད་ཟེར་མདོག་མདོག་བཤད་འདི་རེད་བ། ཁོ་སེམས་ཤུགས་བཅག་གི་རེད་བ། ད་དངོས་ཡོད་བྱས་ན་ད་ང་དངོས་གནས་བས་ད། ག་རེ་ཟེར་དགོས་རེད། གདན་ས་ཆེན་པོ་འདི་འདྲའི་ནང་ལ་ང་རབ་ཏུ་བྱུང་ནས་དཔེ་ཆ་ཡག་པོ་ཅིག་ལྟ་ཡག་གི་གོ་སྐབས་མ་བྱུང་བ་དང་། ང་ལེ་ལོ་དང་ང་རང་གི་ད་གྲབས་སྐྱེས་པ་རེད། ད་ཁྱོད་ཡག་པོ་ཅིག་ལྟ་ཤོག་ཨ་ཟེར་ནས་བས་དངོས་གནས་རེད་བ། དེ་བྱེད་དགོས་རེད་བ་ཡ། ང་ཚོ་རྒན་ཚུལ་གསུམ་ཡིན་ན་རྒན་ཁོ་རང་དཔེ་ཆ་ཞིབ་ཞིབ་འདི་འདྲ་ལྟ་ཡག་གོ་སྐབས་བྱུང་ཡོད་མ་རེད། རེད་བ། ཅིག་མི་ཚོས་ཕྱི་ཚུལ་ལ་དཔེ་ཤེས་མཁན་དེ་འདྲ་ལ་བརྩི་གི་ཡོད་མ་རེད། ཡིན་ན་ཡང་དཔེ་དགེ་ཕྲུག་དེ་ཚོ་ལ་ད་ཁ་ཚན་གྲྭ་པ་དེ་ཚོ་ལ་ད་དཔེ་ཆ་ལྟ་དགོས་རེད་ཟེར། དཔེ་ཆ་ལྟ་དགོས་རེད་ཟེར་ད་ཞེ་པོ་བྱེད་དགོས་རེད། ད་དཔེ་ཆ་ལྟ་དགོས་ཟེར་ནས་རེད་བ། ཞེ་པོ་དེ་བྱེད་ཀྱི་འདུག་ཁོ་བསྟན་འཛིན་ཆོས་གྲགས་དེ་བ་ཁོ་དཔེ་ཁྲིད་འགྲོ་གི་འདུག་མི་འདུག་དཔེ་དངོས་གནས་རྗེས་ལ་ཡང་ལྟ་ག་ཡོང་གི་འདུག་ཁོ་ཕྲུ་གུ་ཆུང་ཆུང་སྒང་ལ་རེད་བ། ལྟ་ག་ཡོང་གི་འདུག་ད་དེ་ཚོ་དངོས་གནས་ཁོ་མཆོད་རྟེན་བྱེ་བ་མང་པོ་བཞེངས་པ་ལས་ད་དངོས་གནས་རབ་ཏུ་བྱུང་བ་གཅིག་སངས་རྒྱས་བསྟན་པ་འཛིན་མཁན་བཟོ་ཐུབ་ན་རེད་བ། ད་དེ་ལས་རླབས་ཆེ་ཡ་ཅིག་དང་དེ་ལས་ཕན་ཆེ་ཡ་མེད་མཁན་དེ། བསྟན་འཛིན་ཆོས་གྲགས་ཡག་པོ་བྱས་ན་དེ་གི་དགེ་བ་ཕྱེད་ཀ་དེ་རྒན་ཚེ་བཙུན་ལ་ཁྱད་ཆོས་པ་100%རེད་ད་དེ། ད་དེ་མ་བྱས་པ་བྱས་གཞན་དག་ཅིག་ཆོ་མེད་པའི་ལས་ཀ་དེ་འདྲའི་མང་པོ་ཅིག་ཡར་བྱས། དེ་ཡར་བསྐུལ་དེ་ཡར་བསྐུལ་དེ་ཡར་བསྐུལ་དེ་རྫོགས་ཡ་ཡོད་མ་རེད་བ། ཁོ་གུང་ཐང་རིན་པོ་ཆེས་གསུངས་ནང་བཞིན་རེད། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་དེ་རྗེས་གཅིག་གིས་མནན་ནས་འོང་། དེ་འདྲུད་ཅིང་འདྲུད་ཅིང་མང་དུ་འགྲོ། ད་བཙན་ཐབས་སུ་འདོར་ན་མི་ལེགས་སམ་ཟེར་དྲི་བ་བཏང་འདུག་ད་བཞག་བཞག་ན་དགའ་མེད་འགྲོ་ཟེར། ཁྱོད་ཚར་ནི་ཡོད་མ་རེད་ཟེར་རོ། ཁྱོད་སྔོན་མ་ནང་བཞིན་གཅིག་ཚར་ན་གཅིག་ཡོང་གི་རེད། གཉིས་ཚར་ན་གསུམ་ཡོང་གི་རེད་རོ། གཅིག་དེ་རྗེས་གཅིག་གིས་མནན་ནས་འོང་། དེ་ད་གཅིག་ཨེ་ས་ད་ནི་སང་ཉིན་ཤི་རེད་ན་ཡང་དེ་རིང་ལས་ཀ་མ་ཚར་ལྷག་བསྡད་ཡོད། ད་ཚར་ཡ་ཡོད་མ་རེད། མར་འགྲོ་བསྡད་ཡོད་དེ། མར་འགྲོ་བསྡད་ཡོད་ད། ད་སྤུ་གུ་འདྲ་ཡོད་ན་སྤུ་གུ་ལ་ཁྱོད་ཕྱི་ལ་ན་སྤུ་གུ་གིས་ཚར་གི་མ་རེད། ཡང་སྤུ་གུ་མང་ཚིག་སྤྲད་ཚར་ཡ་ཡོད་མ་རེད་བ། ད་དེ་འདྲ་བྱེད་ཡ་ཉེན་ཁ་ཡོད་རེད་བ། རེད་བ། ང་ཚོས་དེ་ཟ་ཚོ་འཐུང་ཚོ་འདྲ་པོ་ད་དེ་འདྲ་མང་པོ་ཅིག་བྱེད་རྒྱུ་མེད་ན། རེད་བ། ད་མཐའ་གཉིས་སུ་མ་ལྷུང་བ་ཅིག་ཁོ་ང་ཚོས་ཏག་ཏག་བྱེད་དགོས་རེད། ཁོ་ཁ་ལག་ཡིན་ན་བཅུད་ཆེན་པོ་དང་མཚམས་མཚམས་ཞིམ་པོ་དེ་འདྲ་ཟ། ཡ། ད་དེ་ནས་མར་ང་ཚོ་འདི། ག་ཡིན་ན། རྒྱུན་ལྡན་གྱི་སྤྱོད་པ་རེད་ད། དེ་ཚོ་རྒྱུན་ལྡན་གྱི་སྤྱོད་པ། ད་སོ་ཤིང་དང་ཨ་ནི་མཆིལ་མ་ལ་སོགས་པ་དེ་ཚོ་མི་གཙང་བའི་རིགས་དེ་ཚོ་ལུས་ལ་མར་ཐོན་པའི་མི་གཙང་བའི་རིགས་དེ་ཚོ་ཕར་ཨ་ནི་འདོར་སོང་ན་ག་པར་འདོར་དགོས་རེད། འདོར་ས་ག་པར་རེད། མ་འདོར་ས་ག་པར་རེད། ད་དེ་ཚོ་གི་ང་ཚོ་ཕ་གིའི་འཕྲོད་བསྟེན་དང་འབྲེལ་བ་ཡོད་པ། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པ། རེད་བ། ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་པ་འདྲ་རེད་དོ། སོ་ཤིང་དང་ནི་མཆིལ་མ་དང་། དོར་བ་དག་ནི་དགབ་པར་བྱ། དོར་བ་དག་ནི་དགབ་པར་བྱ། གཅི་ལ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བ་རྨད། ཁ་བཀང་བ་དང་སྒྲ་བཅས་དང་། ད་ཁ་ལག་ཟ་སྟངས་ཚོ་རེད་དོ། ཁ་གདངས་ནས་ནི་བཟའ་མི་བྱ། ད་གནའ་སྔ་མོ་ད་འདི་སོ་ཤིང་འདི་མར་དུམ་བུ་དུམ་བུ་མཐོ་གང་སུ་གཏུབས་ནས་འདི་གི་ད་སོ་ཤིང་ཆག་ནས་སོ་བཀྲུ་གི་འདུག་བ། དེ་རེད། ད་དེ་སོ་ཤིང་ཆག་ཆག་ཆག་ནས་རྙིང་པ་ཆགས་རྒྱུ་དེ་ཨ་ནི་ཕ་གི་ལ་ཕ་གི་ས་མི་གཙང་ས་དེ་འདྲ་འདོན་ནས་དེ་ཕར་བཀབ་དགོས་རེད་ཟེར་བ། ས་སྒང་ལ་བཞག་རྒྱུ་མ་རེད། ནད་ན་ཚ་འགོས་ཡ་ཉེན་ཁ་ཡོད་རེད་བ། དེ་ནང་བཞིན་གྱི་མཆིལ་མ། མཆིལ་མ་དང་ཁ་ལུད་ད་ལུད་དུ་གཡུགས་སོང་ན་ཡང་དེ་ཚོ་ཨ་ནི་ས་གི་མར་བཀབ་དགོས་གསུངས་དང་དེ། སོ་ཤིང་དང་ནི་མཆིལ་མ་དང་། དོར་བ་དག་ནི་དགབ་པར་བྱ། ད་ང་ཚོ་དེ་གཅིག་ཁ་ལུད་སྣ་ལུད་དང་ད་གཅིན་པ་དང་མི་གཙང་བ་དེ་ཚོ་དྲངས་ཏེ། རྒྱུན་ལྡན་ནས་ང་ཚོ་སྲོག་ཆགས་རྣམས་ཀྱིས་ཨ་ནི་ལོངས་སྤྱོད་བསྡད་པའི་ཨ་ནི་ལོངས་སྤྱོད་བསྡད་པའི་ད་རྒྱུག་ཆུ་འདྲ་པོ་དང་མཚོ་འདྲ་པོ་དང་མཚེའུ་འདྲ་པོ་དེ་འདྲའི་ནང་ལ་གཡུག་གི་འདུག་ཨ། ཨ་ནི་ཕ་གི་སྤང་ཁ་ཐང་དེ་འདྲ་སོ་སོ་ཕར་ཅིག་སྐྱིད་པོ་བྱས་ནས་སྤྲོ་འཆམ་འགྲོ་ས་གི་ཐང་གཙང་མ་དེ་འདྲ་སྒང་ལ་ཨ་ནི་འདོར་བ་དེ་ཧ་ཅང་གི་ད་སྨད་པའི་གནས་རེད་ཟེར་བ། མི་གི་འཕྱ་ལད་རྒྱག་གི་རེད། རེད་བ། ཨ་ནི་སྤྱོད་པ་མ་ར་རེད་གསུང་གི་ཡོད་རེད་བ། ཆུ་དང་ཐང་ལ་དོར་བ་སྨད། ད་ཁ་ལག་ཟ་དུས་ཨ་ནི་ཁ་དེ་ཕ་གི་ཁ་ལག་གི་བར་དུ་ཡ་བརྫངས་ནས་རེད་བ། ད་ཧ་ཅང་ཁམས་ཆེ་བ་འགྲོ་གི་རེད། བར་དུ་ཁ་ལ་ཡ་ཁ་ལག་དབུགས་བཏང་རྒྱུ་ཡོད་ལ་མེད་ལ་བྱས་ནས་མང་པོ་ཡ་བརྫངས་ནས་འདི་འདྲས་ཟ་བ་དང་། དེ་ཡང་ཅ་ཅ་དང་ཕུར་བུ་དང་ཧུ་ཧུ་ལ་སོགས་པ་སྒྲ་དང་བཅས་ཏེ་ཟ་བ་དང་། ཨ་ནི་ཁ་གདངས་ནས་ཨ་ནི་ཟ་རྒྱུ་ཡོད་མ་རེད་ཟེར་བ། ད་དེ་ཚོ་ཁྱིམ་པའི་ད་ལྟ་ང་ཚོ་མི་ཚང་ཆེ་བ་མང་པོ་གིས་ད་ག་རང་བྱེད་ཀྱི་འདུག་བ། ཁོ་ཁ་ལག་ཟ་སྟངས་ཐོག་ལ་ཞེ་དྲག་སྒྲིག་འཛུགས་འདུག་བ། ཁོ་ཚོ་ལ་སྒྲིག་འཛུགས་ཡོད་རུང་། དབྱིན་ཇི་དེ་ཚོ་ཡིན་ན་ཁ་གདངས་ནས་ཁ་ལག་ཟ་གི་མ་རེད་ཁོ་ཚོ། ཟ་སྟངས་ལ་སྒྲིག་འཛུགས་མང་པོ་ཞེ་དྲག་ཡོད་རེད། དེ་ནས་ད་འདི་བྱེད་དུས་ད་ང་ཚོ་གི་ཁོར་ཡུག་གཙང་མ་གཙང་སྦྲ་བྱེད་ཡག་གི་ཆེད་དུ། འགྱིག་དམ་དང་འགྱིག་ཤོག་དང་དེ་འདྲ་འགྱིག་གི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ལ་ཡོང་གི་འདུག་ད་དེ་ཚོ་དཔེ་ཡག་པོ་བྱས་རུག་རུག་བྱས་ནས་ལོགས་ཀ་ཅིག་ཁོ་བསགས་ནས་ཨ་ནི་རི་སའི་ཀལ་བཏང་ཡག་ནང་ལ་ཕར་ཅིག་ཨུ་འགྲོ་མུ་འགྲོ་བྱེད་དགོས་ཀྱི་འདུག་ཨུ་འགྲོ་མུ་འགྲོ་བྱས་ནས་དེ་ལོགས་ཀ་བཞག་དགོས་ཀྱི་འདུག་ད་སྤྱིར་བཏང་ང་ཚོ་ཤིང་གི་ལོ་མ་འདྲ་པོ་དང་ས་དེ་ཚོ་གད་སྙིགས་ཟེར་མཁན་མ་རེད། ཐལ་བ་ཟེར་བ་དེ་ཚོ་གད་སྙིགས་ཟེར་མཁན་མ་རེད། གད་སྙིགས་བསྡུ་བ་མཁན་མ་རེད། ཁོ་རང་དེ་ཤིང་སྡོང་འཁྲིས་ལ་བླུགས་བཞག་ན་ཁོ་ལུད་ཆགས་འགྲོ་གི་རེད། ལོ་མ་དེ་ཚོ་རུལ་ནས་ཁོ་ལུད་ཆགས་འགྲོ་གི་རེད་བ། དེ་ཁོ་རང་རང་བྱུང་གི་རྩི་ཤིང་དེ་ཚོ་ཁོ་རང་སྐམ་ནས་ཁོ་མགོ་ནས་རུལ་ནས་སྐོར་ར་བརྒྱབ་ནས་ས་སོ་སོ་ཆགས་ཡ་དང་ཁོ་གཉིས་སྐོར་ར་བརྒྱབ་ནས། ང་ཚོ་འཕྲོད་བསྟེན་ལ་གང་ཡང་གནོད་ཀྱི་ཡོད་མ་རེད་དེ་ཚོ་གིས། ད་གནོད་ཆེ་ཤོས་དེ་ད་འགྱིག་གི་རིགས་དང་དུག་རྫས་ཀྱི་རིགས་དེ་ཚོ་རེད་བ། དུག་རྫས་ཀྱི་རིགས་དེ་ཚོ་བཞག་དགོས་རེད། དེ་དུས་ད་དེ་ང་ཚོ་ལོགས་ཀ་བསགས་ནས་ཨ་ནི་མགོ་ནས་ཁོ་བསྐྱར་གསོ་བྱེད་རྒྱུ་ཡོད་ས་ལ་ད་དེ་བཏང་དགོས་ཀྱི་ཡོད་རེད་དེ། ཞེ་པོ་གལ་ཆེན་པོ་རེད་དོ། དེ་ཁོ་ད་ག་རང་དེ་མ་ད་རྒྱ་གར་ནང་ནས་ཁོར་ཡུག་གཙང་ཤོས་གཅིག་དེ་ཧི་མ་ལ་ཅལ་དེ་རེད་དོ། སྲིན་ལག་དེ་ཚོ་ཡིན་པ་ཡིན་ན་བྱི་རིལ་པགས་པ་ཅིག་ས་ལ་གཡུགས་ན་མི་ཚོ་ལམ་སང་སྐད་རྒྱག་དགོས་ཟེར་གི་དོ། རེད་བ། ད་ང་ཚོའི་མངའ་སྡེ་གཞན་པ་མང་ཆེ་བ་ནང་ལ་ད་དཔེ་ད་ག་རང་ད་ག་ཟ་ནས་ད་ག་པགས་པ་དེ་འདྲ་ཞིག་གཡུག་བཞག་ཡ་མ་གཏོགས་འདི་མི་འདུག་དེ་དུས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ལ་དོ་སྣང་མེད་པ་དང་ཁོར་ཡུག་སྲུང་སྐྱོབ་བྱེད་མི་ཤེས་ཀྱི་མི་དེ་དེང་སང་དུས་རབས་21པ་ནང་ལ་ཤེས་ཡོན་ཅན་རྩ་ནས་བརྩི་གི་ཡོད་མ་རེད། མི་སློབ་སྦྱོང་མེད་རྒྱུ་བརྩི་གི་ཡོད་མ་རེད། དེ་ཤེས་ཡོན་ཅན་ཁོ་རང་ག་ཚད་ཡིན་ཟེར་ན་ཤེས་ཡོན་ནང་མི་སློབ་སྦྱོང་ཡིན་བརྩི་གི་ཡོད་མ་རེད་ད། རྩ་ནས་བརྩི་གི་ཡོད་མ་རེད། སྤུ་གུ་ཆུང་ཆུང་དེ་ཚོ་གིས་དཔེ་དུ་ང་ཚོ་དངོས་གནས་ངོ་ཚ་དགོས་བཟོ་ཡོང་གི་རེད། ད་དེང་སང་ཁོར་ཡུག་ཉམས་ཆག་འགྲོ་ཡག་གི་ད་ཇེ་ཞན་ཇེ་སྡུག་ཇེ་ཞན་ཇེ་སྡུག་འགྲོ་ཡག་གི་དུས་ངན་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ང་ཚོ་རབ་ཏུ་བྱུང་བ་དེ་ཚོ་ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་ཞེ་པོ་བྱེད་དགོས་ཀྱི་འདུག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་འདུག་ད་དབྱིན་ཇི་དེ་ཚོ་གིས་ཁྱོད་ཚོ་བླ་མ་དེ་ཚོ་ཁོར་ཡུག་སྲུང་སྐྱོབ་ག་འདྲ་བྱེད་དགོས་རེད། དེ་ཚོ་ཁོར་ཡུག་ལ་མགོ་ཚོས་ཀྱི་ཡོད་རེད་པས། ཁོར་ཡུག་ཚ་དྲོད་འཕེལ་སྟངས་དང་དེ་ཚོ་ཤེས་ཀྱི་ཡོད་རེད་པས། ག་རེ་བྱེད་དགོས་རེད། ཁོར་ཡུག་དེ་འདྲ་ལ་དོ་སྣང་ཡོད་རེད་ཡོད་མ་རེད་ཟེར་ནས་སྐད་ཆ་དེ་ཁོ་ཚོས་གླེང་བསྡད་ཀྱི་འདུག་བ། གླེང་གི་འདུག་བ། ད་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དུས་རྟག་ཏུ་ད་ཁོར་ཡུག་ཐོག་ལ་དམིགས་བསལ་གྱི་ཕྱག་དེབ་བརྩམས་ཡོད་རེད། ད་ཐུགས་འགན་བཞེས་ནས་དཔེ་ད་ཤུགས་ཞེ་པོ་སྐྱོན་གནང་གི་འདུག་བ། ཤུགས་ཞེ་པོ་སྐྱོན་གནང་གི་འདུག་བ། འོ་དེ་རེད་ཤག་ད་ཁ་ཤས་ལས་ནས་ཁོར་ཡུག་སྲུང་སྐྱོབ་བྱས་ན་ག་ངས་མི་གཅིག་ག་རེ་བྱ་དགོས་ཟེར་བ། ཚང་མ་བྱེད་དགོས་ངས་མི་གཅིག་བྱས་ན་ག་རེ་ཕན་གི་ཟེར་འདི་འདྲ་ཟེར་ལབ་གི་འདུག་ཁོ་རྒྱུ་མཚན་ལྟར་སྣང་དེ་འདྲ་བཀོད་བསྡད་ཀྱི་འདུག་ད་དེ་ནས་འདི་ལུགས་དེ་དང་དུ་གསུང་གི་འདུག་བས། རྐང་པ་བརྐྱངས་ཏེ་མི་འདུག་ཅིང་། ལག་པ་མཉམ་པར་མི་ཉལ་འོ། བཞོན་པ་མ་བསྟེན་གནས་གཅིག་ཏུ། བུད་མེད་གཞན་དང་གནས་གཅིག་མི་བྱ། འཇིག་རྟེན་མ་དད་བྱུས་པ་ཀུན། ད་ཚུར་དེ་སྡོམ་ཚུར་རྒྱག་གི་འདུག་བ། འཇིག་རྟེན་མ་དད་བྱུས་པ་ཀུན། མཐོང་སྟེ་ཁྲེལ་ཏེ་སྤང་བར་བྱ། འདི་ང་ཚོ་ཁྲིམས་253གྱི་སྤྱི་བཏང་དགེ་སློང་གི་ཁྲིམས་253གྱི། ཨོ། ད་དེ་བློ་དེ་ས་མི་འདུག་ག་ཅིག་ལ། མཚམས་མཚམས་ཁོ་ད་དེ། ཨ་ཡ་པ་ཞིག་ནོ་དེ་གཅིག་ཁོ། ད་དེ། ཁོ་དེ་ད་གིན་ས་ཡོད་མི་འདུག་ཁོ་དེ་ལས་དེ་ཅ་ཅ་དེ་ལས་དེ་ཁོ་དེ་ས་ད་ར་བ་སྐྱོན་འདུག་ད་དེ་འགྲོ་ཆགས་སོང་བས་ཁོ་རང་། ད་ཆུ་ཚོད་10པ་ཟིན་ཤག་ད་ང་ཤོར་ནས་འགྲིག་ས་རེད། དེ་རིང་འདི་མ་ཅིག་ཚར་དགོས་འདུག་ཚར་མ་སོང་།